ཤེས་ཏེ། མཐའ་ཡས་ཤེས་བྱའི་མཁའ་ལ་ཐོགས་མེད་རྒྱུ། མཚུངས་མེད་བྱམས་བརྩེའི་འོད་ཀྱིས་འཛམ་གླིང་སྐྱོང་། སྐྱབས་མགོན་ཞི་བདེའི་ཉི་མ་སྙིང་ནས་མཆོད། ཅེས་གུས་ཕྱག་སྔོན་དུ་བཏང་ནས། ལྷ་དང་བཅས་པ་འགྲོ་བ་ཡོངས་ཀྱི་སྐྱབས་གནས། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་བླ་མའི་རྣམ་འདྲེན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དེ་རིང་འདི་ག་ཧྥ་རན་སི་གནས་སྡོད་བོད་འབངས་ཡོངས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བྱུང་བ་དེ་ལ། སྤྲོ་སེམས་ཆེན་པོའི་ངོས་ནས་ཧྥ་རན་སི་གནས་སྡོད་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་ལ་སྐུ་ཁམས་བཟང་ཡོད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དེ་དང་ཆབས་ཅིག་དེ་རིང་གི་མཛད་རིམ་ཁག་རྣམ་པ་སྙན་སྒྲོན་ཞུ་ཡ་ཡིན། མཛད་རིམ་དང་པོ། བོད་རིགས་ཚོགས་པའི་དཔལ་ཡོན་སློབ་གྲྭའི་སློབ་མ་རྣམས་དང་། བོད་རིགས་ཚོགས་པ་ཟློས་གར་བ་ཐུན་མོང་ནས་མཉམ་གཞས། རྒྱལ་བའི་བསྟོད་པ་ཞེས་པ་གོང་ས་མཆོག་གི་བསྟོད་དབྱངས་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ལྗགས་རྩོམ་མཛད་པ་ཞིག་གཟིགས་འབུལ་ཞུ་རྒྱུ། དེའི་རྗེས་ལ་མཛད་རིམ་གཉིས་པ། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་པ་ལགས་ནས་འདི་ག་ཧྥ་རན་སི་གནས་སྡོད་བོད་མིའི་གནས་བབ་དང་འབྲེལ་བའི་གནས་ཚུལ་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུ། བོད་རྒྱལ་ལོ་2143 རབ་བྱུང་17པའི་མེ་སྤྲེལ་ལོ་བོད་ཟླ་7པའི་ཚེས་12དང་། ཕྱི་ལོ་2016ཕྱི་ཟླ་9པའི་ཚེས་13སྟེ། ལྷར་བཅས་བརྩེ་ཆེན་ཚོགས་ཀྱིས་འཛམ་གླིང་ཞི་བདེའི་དེད་དཔོན་ས་སྟེང་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། ཕམ་ཆུང་འཇིག་རྟེན་མང་ཚོགས་དགེ་སློང་གི་རྣམ་པར་རོལ་པ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་ངག་དབང་བློ་བཟང་བསྟན་འཛིན་ཡེ་ཤེས་རྒྱལ་མཚན་གསང་དབང་གི་མཚུངས་པ་མེད་པ་སྟེ། དཔལ་བཟང་པོ་མཆོག་གནས་འདིར་ཞབས་སོར་བདེ་བར་འཁོད་པའི་སྐལ་བཟང་གི་ཉིན་མོ་འདིར། ཕ་རན་སི་བོད་མི་ཡོངས་ཀྱི་ཚབ་བྱས་ཏེ་བོད་རིགས་ཚོགས་པའི་ངོས་ནས་སྒོ་སང་གི་ཚབ་དང་བཅས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཞུ། དེ་བཞིན་འདི་གར་ཕེབས་པའི་བླ་ཆེན་ཁག་དང་སྐུ་མགྲོན་རྣམ་པ། སྒྱུ་རྩལ་རྣམ་པ། ཚོགས་སྐྱིད་ཁག་གི་འགན་འཛིན་བཅས་སེར་སྐྱ་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ་གང་ཉིད་འཛམ་གླིང་ཤར་ནུབ་ཡུལ་གྲུ་ཀུན་ཏུ་ཆིབས་བསྒྱུར་བསྐྱངས་དང་སྐྱོང་མུས་ཀྱི་དུས་རབས་21པ་འདི་ཉིད། འཚེ་མེད་ཞི་བའི་དུས་རབས་ཤིག་བསྐྲུན་ཆེད་ཆོས་ལུགས་ཁས་ལེན་མིན་ལ་མ་ལྟོས་པར། དྲང་བདེན་དང་བཟོད་སྒོམ་ཆོག་ཤེས་བྱམས་བརྩེ་སྐྱེས་མ་ཐག་པ་ནས་འགྲོ་བ་མི་ཡི་རང་གཤིས་སུ་ཡོད་པའི་ཡ་རབས་སྤྱོད་བཟང་སྐོར་གྱི་དར་སྤེལ་གཏོང་ཐབས་དང་། དེ་བཞིན་ཆོས་ལུགས་ཁག་མཐུན་སྒྲིལ་ཡོང་ཐབས། ཆོས་ལུགས་དང་ཆབ་སྲིད་ལ་བརྟེན་པའི་རྩོད་རྙོག་ཆེ་གྲས་རིགས་གང་བྱུང་ཡང་གྲོས་མོལ་གྱི་ཐབས་ལམ་ལ་བརྟེན་ནས་སེལ་དགོས་པའི་བཀའ་སློབ་ལམ་སྟོན་གནང་སྟེ་འཛམ་གླིང་གོ་ལ་རིག་པའི་སྒང་ལ་བླ་ན་མེད་པའི་སློབ་སྟོན་པ་ཆེན་པོ་ཆགས་པ་དང་། ཁྱད་པར་དུ་ཡང་དགུང་གྲངས་16ནས་སོན་པ་ནས་བཟུང་སྟེ་དགུང་གྲངས་80བར་བགྲང་བྱ་16གི་ལྷག་ཡི་དུས་ཡུན་ལ་ཡང་། བོད་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ཏེ་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པ་རྩ་བརླག་འགྲོ་བའི་གཉན་འཕྲང་གི་དུས་ཚོད་ལ་སྐྱོབ་པར་མཛད་ཅིང་། བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་མཐུན་སྒྲིལ་གྱི་ནུས་ཤུགས་གཅིག་ཏུ་སྒྲིལ་གནང་མཛད་པ་མ་ཟད། ཆོས་དང་ཆབ་སྲིད་གང་ཅིའི་ཐད་ལ་ཡང་ཤེས་ཡོན་ནི་མེད་དུ་མི་རུང་བ་ཆེས་གལ་ཆེན་དུ་གཟིགས་ནས། བཙན་བྱོལ་ཕེབས་མ་ཐག་པ་ནས་བཟུང་སློབ་གྲྭ་གསར་འཛུགས་དང་དེ་བཞིན་དགོན་སྡེ་ཁག་བཤད་གྲྭ། ཚན་རིག་གི་འཛིན་གྲྭ། བཙུན་མའི་དགོན་པ་གསར་བཞེངས་གཞུང་ཆེན་དགེ་སྐོས་སོགས་བཀའ་སློབ་ལམ་སྟོན་གྱི་དར་ཁྱབ་སློབ་གྲྭ་ཁག་ལ་མཚན་ཉིད་སློབ་རྒྱུ་དང་དགོན་སྡེ་མང་ཆེ་བ་ལ་བཤད་གྲྭ་དང་ཚན་རིག་སློབ་སྦྱོང་། བཙུན་མའི་ཆེད་དུ་གཞུང་ཆེན་གྱི་དགོན་གཉེར་གྱི་རྒྱུགས་སྤྲོད་བཏང་དང་གཏོང་བཞིན་པ་སོགས་དེང་རབས་ཀྱི་གཞོན་སྐྱེས་རྣམས་ལ་མདའ་གཞུ་གཉིས་ལྡན་གྱི་མདའ་ཆ་ནང་བཞིན། གནའ་དེང་གི་ཟུང་འབྲེལ་ཤེས་ཡོན་པའི་ལམ་སྣེ་བཀོད་པར་མཛད་པ་དང་། དེ་བཞིན་ཆབ་སྲིད་ཀྱི་ཐད་ནས་ཡང་རང་རེ་དེང་རབས་ཀྱི་དམངས་གཙོའི་ལམ་སྲོལ་ཅན་དུ་གོམ་པ་རིམ་པས་ཁྲིད་པར་མཛད་པ་དེ་མཐར་2011ལོ་ནས་ཆབ་སྲིད་ཀྱི་འཛིན་སྐྱོང་སྐུ་དབང་ཆ་ཚང་མི་མང་གིས་འོས་འདེམས་མཛད་པའི་སྲིད་སྐྱོང་ལ་རྩིས་སྤྲོད་མཛད་ནས་ད་ལྟ་ཚུན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཉིད་ཁྲིམས་མཐུན་གྱི་མངའ་དབང་ལྡན་པའི་དམངས་གཙོའི་ལུགས་སྲོལ་ཅན་དུ་བསྒྱུར་གནང་མཛད་པ་བཅས་བོད་ཀྱི་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་རླབས་ཆེན་གྱི་ཟིན་ཐོ་བཀོད་པར་མཛད་པ་སྟེ། རང་ཅག་འཕགས་པའི་བློ་ཡུལ་དུ་ཚུད་དཀའ་བའི་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་མ་ཟད། ཐུགས་བརྩེ་བ་ཆེན་པོས་དགུང་གྲངས་110ལྷག་བཞུགས་རྒྱུ་གི་བཀའ་བཞེས་བཟང་པོ་གནང་བའི་ཐོག་འདི་ཚོ་ཚེ་རབས་ཀུན་ཏུ་དགེ་བའི་ལམ་སྟོན་གནང་བཞིན་པ་འདི་ནི་སྐྱེ་འགྲོ་སྤྱི་དང་ལྷག་པར་རང་རེ་གངས་ཅན་པ་རྣམས་ཀྱི་བསོད་ནམས་ཀྱི་གོ་སྐབས་ཀུན་ཏུ་བཟང་བ། རང་ཅག་རྣམས་ཀྱིས་དེ་དོན་གྱི་ཚུལ་ཤེས་པའི་ཐོག་ནས་བཀའ་དྲིན་བསམ་ཤེས་ཀྱིས་མགོན་པོ་གང་གི་བཀའ་སློབ་ལམ་སྟོན་དང་ལག་ལེན་དོན་འཁྱོལ་ཡོང་ཐབས་ལ་འབད་དགོས་པ་ནི་རང་རེ་རྣམས་ཀྱི་འོས་འགན་གནད་ཀྱི་དང་པོར་ངོས་འཛིན་བྱེད་ཀྱི་ཡོད་པ་ལགས། ཕ་རན་སི་བོད་རིགས་ཚོགས་པའི་དམིགས་ཡུལ་དང་ངོ་སྤྲོད་ལས་དོན་མདོར་བསྡུས། ཚོགས་པའི་དམིགས་ཡུལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་གཞིར་བཟུང་དང་རང་སྐྱོང་དབུས་བོད་མིའི་སྒྲིག་འཛུགས་ཚ་རུ་མཉམ་འདེགས་བྱེད་རྒྱུ་དང་། ཕ་རན་སི་གནས་སྡོད་བོད་མི་སྐྱབས་བཅོལ་བ་སྐྱིད་སྡུག་མཉམ་མྱོང་གི་སྒོ་ནས་རྡོག་རྩ་གཅིག་ཏུ་སྒྲིལ་ཐབས་དང་། དེ་བཞིན་བོད་ཀྱི་ཐུན་མིན་སྐད་དང་ཡི་གེ་རིག་གཞུང་སོགས་མི་ཉམས་རྒྱུན་འཁྱོངས་ཆེད་དུ་དམིགས་པ་བཙུགས་པ་ཞིག་ཡིན། བོད་རིགས་ཚོགས་པ་འདི་ཉིད་ཕ་རན་སི་ཁྲིམས་དོན་སྤྱི་དོན་རྒྱ་མའི་གཅིག་གི་ཆ་རྐྱེན་འོག་ཕྱི་ལོ་1983ལོ་ནས་དེབ་སྐྱེལ་བྱས་ཏེ་ད་བར་དུ་ལོ་33ཕྱིན་ཡོད་པ་དང་། ད་སྐབས་མི་མང་ནས་འོས་འདེམས་མཛད་པའི་ཚོགས་གཙོ་སྒྲིག་སྐྱོང་དབུས་པའི་རྒྱུན་ལས་མི་གྲངས་13གྱི་ལས་འགན་ཁུར་ཏེ་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་ཐབས། བོད་ཀྱི་རིག་གཞུང་དུས་སྟོན་དུས་ཆེན་ཁག་སྲུང་བརྩི། འདི་གར་བོད་མི་གསར་དུ་འབྱོར་མཁན་རྣམས་ལ་ལམ་སྟོན་དང་རོགས་ཕན། དགེ་རྒན་ལ་གང་ཐབས་ཀྱི་ཞབས་ཞུ་སྒྲུབ་བཞིན་པ་བཅས་དང་། དེ་བཞིན་བོད་རིགས་ཚོགས་པའི་འཛིན་སྐྱོང་འོག་ཏུ་ཡོད་པའི་དཔལ་ཡོན་སློབ་གྲྭ་དགེ་རྒན་བཞི་དང་། ད་ཡོད་སློབ་ཕྲུག་གྲངས་56་བདུན་ཕྲག་རེའི་གཟའ་ཉི་མ་ལྟ་བུར་བོད་ཀྱི་སྐད་ཡིག་ཐོག་ལ་སློབ་ཁྲིད་སྦྱང་མུས་དང་། ཟློས་གར་རྒན་ལགས་གཅིག་དང་ཟློས་གར་འཁྲབ་མཁན་མི་གྲངས་16་བཅས་ཀྱིས་ཟློས་གར་སྦྱོང་བརྡར་དང་དུས་ཆེན་ཁག་ལ་འཁྲབ་སྟོན་གནང་བཞིན་ཡོད། དེང་སྐབས་ཀྱི་བོད་རིགས་ཚོགས་པ་རྒྱུན་ལས་སྔོན་མའི་རྩིས་སྤྲད་པ་དང་རྒྱུན་ལས་གསར་པ་འཚོལ་སྒྲུབ་བྱས་པ་སྟེང་ལ་མ་དངུལ་སྒོར་མོ་74642་དང་པེ་82་ཡོད་པ་དང་། ཕྱི་ལོ་2015་ལོ་ཟླ་4་པའི་ཚེས་24་ཉིན་ནས་བོད་རིགས་ཚོགས་པའི་རྒྱུན་ལས་གསར་འདེམས་བྱུང་བ་ནས་ཚོགས་འདུ་ཐེངས་མང་ཚོགས་ཡོད་པ་དང་། དེ་ཡང་ནང་ང་གྲོས་ཆོད་དོན་ཚན་གང་གང་ཆེ་བ་ཙམ་བཞག་ཐུབ་པ་བྱུང་ཡོད་པ་མ་ཟད། མང་ཆེ་བ་ལག་བསྟར་མཛད་ཐུབ་པ། ད་སྐབས་ང་ཚོར་དཀའ་ངལ་ཆེས་ཆེ་བ་ཞིག་ནི། བོད་མི་ལ་བདག་དབང་ཡོད་པའི་ཚོང་ཁང་གི་ལྟེ་ཁང་ཞིག་མེད་པར་བརྟེན། དེས་མི་མང་འཛོམས་སའི་ཚོགས་ཁང་དུ་དུས་ཐོག་ལ་གླ་རྒྱུ་མི་རག་པ་དང་རིན་གོང་ཆེ་དྲགས་པ་བཅས་ཀྱི་དཀའ་ངལ་མི་འདྲ་བ་ཞིག་འཕྲད་བཞིན་འདུག་མོད། འོན་ཀྱང་ཐབས་ལམ་སྣ་ཚོགས་བཙལ་ནས་བོད་ཀྱི་བསྟན་པ་ཆབ་སྲིད་དང་འབྲེལ་བའི་མཛད་སྒོ་སྤེལ་རེས་དང་དུས་ཆེན་ཁག་སྲུང་བརྩི་ཞུ་རྒྱུ་སོགས་འཐུས་ཤོར་མེད་པར་རྒྱུན་འཁྱོངས་མཛད་བཞིན་ཡོད། ད་ལྟ་ཕ་རན་སི་ནང་དུ་བོད་མི་སྐྱབས་བཅོལ་བ་3000་ལྷག་ཙམ་ཡོད་ཚོད་འདུག་ལ། གསར་དུ་འབྱོར་མཁན་ཡང་ཇེ་མང་འགྲོ་བཞིན་ཡོད་པ་བཅས་ཞུ་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པེ་རི་སི་ལ་ཆིབས་བསྒྱུར་སྐབས་ཀྱི་ཚོམས་གསུམ་གྱི་རྩིས་ཁྲ་སྙན་སྒྲོན་ཞུ་རྒྱུ། ཚེས་བཟང་ཚོགས་ཁང་གླ་རིན་གྱི་ཞལ་འདེབས་ནི་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་ཡུ་སྒོར་10000་གནང་བ་དང་། སྐྱབས་རྗེ་བསོད་རྒྱལ་རིན་པོ་ཆེ་ནས་སྒོར་མོ་1000་གནང་བ། རྡོ་རྗེ་བཟང་པོ་བཞུགས་ཁྲི་དང་གསོལ་ལྕོག་ཆ་བཅས་གནང་བ་དང་། ཀོ་ཀོ་ཟ་ཁང་ཉི་མ་ནས་ཡུ་སྒོར་1000། བསྟན་འཛིན་རྒྱལ་པོ་ནས་ཡུ་སྒོར་1000། བོད་ཇོ་ནང་ཚོང་ཁང་ནས་ཡུ་སྒོར་1000། བོད་ཀྱི་ཟ་ཁང་ནས་སྒོར་མོ་1000་ཐམ་པ་གནང་བ་དང་། གཞན་ཡང་མི་མང་ནས་ཞལ་འདེབས་བྱུང་བ་ཡུ་སྒོར་98793་དང་པེ་80་བྱུང་ཡོད་པ་དང་། ཁྱོན་བསྡོམས་ཀྱིས་ཡུ་སྒོར་1333793་པེ་80་བྱུང་ཡོད། ཕར་སང་ཚོགས་ཁང་དང་བདེ་འཇགས་སྲུང་སྐྱོབ་ལ་སྒོར་མོ་72883་པེ་73་དང་། གློག་པར་དང་མེ་ཏོག་ཙག་ཙིག་ལ་ཡུ་སྒོར་སྒོར་མོ་100175་དང་པེ་96་སོང་། ཁྱོན་བསྡོམས་ཡུ་སྒོར་83159་དང་པེ་66་སོང་ཡོད། ལྷག་དངུལ་སྒོར་མོ་57133་དང་པེ་14་ཡོད་ཞུ་རྒྱུ་ཡིན། བོད་རིགས་ཚོགས་པ་འདི་ཉིད་བོད་མིའི་སྒྲིག་འཛུགས་ཀྱི་དབུ་དཔུང་འདེགས་ཆེད་ཆོལ་ཁ་དང་ཆོས་བརྒྱུད་ཀྱི་མེད་པར་ཚོགས་པ་འགའ་ཤས་ཀྱི་ཆགས་ཀྱི་ཡོད་པར་བརྟེན། སྐུ་ཚབ་དོན་གཅོད་དང་གཞོན་ནུ་ཚོགས་པ། རང་དབང་སློབ་ཕྲུག་ཚོགས་པ། ཆུ་བཞི་སྒང་དྲུག་ཚོགས་པ། རྒྱུན་ཟུར་རྣམ་པ་ནས་ཚོགས་སྐྱིད་ཁག་དབུ་ཁྲིད་པའི་ཕ་རན་སི་གཏན་འཇགས་བོད་མི་ཡོངས་ཀྱི་ཐུགས་ཁུར་རྒྱབ་སྐྱོར་དང་གནང་དང་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་རེས་ང་ཚོ་ལྷན་འཛོམས་གོ་སྐབས་བཟང་པོ་འདི་བརྒྱུད་ནས་བོད་རིགས་ཚོགས་པའི་དཔལ་ཡོན་སློབ་གྲྭ་ནང་དུ་རང་རེའི་བུ་ཕྲུག་གང་མང་མཉམ་ཞུགས་གནང་སྟེ་བོད་ཀྱི་སྐད་ཡིག་ཐོག་ལ་སློབ་སྦྱོང་ཡོང་ཐབས་ལ་གནང་རོགས་ཞེས་གཙོ་བོ་ཕ་མ་རྣམས་ལ་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། ཐེངས་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་རིགས་ཚོགས་པས་གདན་ཞུ་ཕུལ་བ་ལྟར་ཐུགས་བརྩེ་བ་ཆེན་པོས་སྐུ་ངལ་འཛེམས་མེད་ཐོག་ཏུ་ཁ་སང་པེ་རི་སི་ལ་ཆིབས་བསྒྱུར་གནང་བ་རེད། པེ་རི་སི་ལ་ཆིབས་བསྒྱུར་གནང་བའི་ཐོག་ལ་ཡ། དེ་ནི་རང་གཞུང་དོན་གཅོད་ཀྱི་བཀའ་དགོངས་བཞིན་ང་ཚོ་མི་མང་གི་མཇལ་ཁ་བཅར་ཡ་དེ་གསང་བ་ཡིན་པའི་ཆ་ནས་བྱེད་ཐབས་ཡོད་མ་རེད། ཡིན་ན་ཡང་དེ་རིང་གོ་སྐབས་བཟང་པོ་དེ་བྱས་ནས་འདི་ཚོ་ཀུན་ཏུ་དགེ་བའི་བཀའ་སློབ་ཟབ་རྒྱས་གནང་རྒྱུ། ཕ་རན་སི་གནས་སྡོད་བོད་མི་ཡོངས་ཀྱི་ཚབ་བྱས་ཏེ་དགའ་དད་སྤྲོ་གསུམ་གྱི་ངང་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པ་རྒྱ་མཚོར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་དང་། བོད་མི་ཡོངས་ཀྱི་མངོན་འདོད་གཞི་རྩའི་མཉམ་འཛོམས་རང་དབང་ལྡན་པའི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་རྒྱུ་བཅས། ཕ་རན་སི་བོད་རིགས་ཚོགས་པ་ནས་ཕྱི་ལོ་2016་ལོ་ཟླ་9་པའི་ཚེས་12་ལ། ད་ཡ་ད། ད་ང་རང་ཚོ་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ད་ལས་དང་སྨོན་ལམ་གྱི་ད་འབྲེལ་བ་ཡོད་བསྡད་པས། ཨ་ནི་བོད་གངས་ཅན་པའི་ད་ཆ་ཤས་ཤིག་ཨ་ནི་དེར་དེ་ཁྱེད་རང་ཚོ་བཏང་སོང་ཡོད་པ་དེ་རེད། དེར་ང་ཚོ་ཐུག་ཡག་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚང་མ་ལ་ཞིག་གི་ས་གནས་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ག་པར་བསྡད་ཡོད་ན་ཡང་ཅིག་ང་རང་ཚོ་བོད་པ་ཡིན་བསམ་པའི་འདུ་ཤེས་འདི་མ་བརླག་པ་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་བོད་མི་ཡིན་བསམ་པའི་འདུ་ཤེས་དེའི་ཐོག་ནས་ཅིག་སོ་སོ་མི་སྒེར་གྱི་འཚོ་ཐབས་ཡིན་དེ་ངེས་པར་དུ་བྱེད་དགོས་རེད། དེ་ནི་འདི་དང་ཆབས་ཅིག་བོད་སྤྱི་པའི་དོན་དག་ལ་ཅིག་ཚང་མས་པའི་སེམས་ཁུར་བཅངས་ནས་ང་ཚོ་ལས་བསྡོམས་ནང་བཤད་པ་ནང་བཞིན་རེད། ཁྱེད་རང་ཚོ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་ལོ་རྒྱུས་ལོ་སྟོང་ཕྲག་ཡོད་བསྡད་མཁན་གྱི་ཨ་ནི་ང་ཚོ་བོད་མི་རིགས་ ཨ་ནི་སོ་སོའི་ཆོས་དང་རིག་གཞུང་དཔེ་གཏིང་ཟབ་ཡོད་བསྡད་པ་དེ་ད་ལྟ་ང་ཚོ་དུས་ཚོད་དཀའ་ངལ་གཉན་འཕྲང་ཅན་ཅིག་ཁ་ཐུག་རེད་ཡོད་རེད། ཨ་ནི་བོད་རྒྱ་ཆེ་མི་མང་གིས་བོད་ནང་ལ་ཡ་ཁོག་པ་ནས་མེ་འབར་ནས་ཁ་ནས་དུ་བ་ཐོན་མ་ཤོག་ཟེར་སོགས་ལ་དེ་འདྲ་ཅིག་གང་ལྟར་བསྡད་བསྡད་དུས་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་ཚོས་བོད་རྒྱ་ཆེ་མི་མང་གི་ཚབ་བྱས་ཤིང་། ང་ཚོ་དེ་འཛམ་བུ་གླིང་རང་དབང་ལུང་པའི་ནང་ལོགས་ལ་ཡ་ཅིག་བོད་པ་ཟེར་དེ་ག་འདྲ་ཅིག་ཡོད་མེད། ཨ་ནི་བོད་པའི་ཆོས་དང་རིག་གཞུང་བོད་པའི་སྐད་ཡིག་ག་འདྲ་ཅིག་ཡོད་མེད་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ད་སྟོན་ཐུབ་ཡ་ཅིག་ང་ཚོ་ཡོང་གི་ཡོད་རེད། སྤྱིར་བཏང་ང་ཚོ་བོད་པ་ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ཅིག་ཡུ་རོབ་ལུང་པ་སུད་སི་མཚོན་པའི་ཅིག་ཡུལ་གྲུ་ཁག་ལ་ཡོད་པའི་བོད་པ་ཚོས་ཅིག་ཡུལ་པ་ཚོས་བོད་པ་ཟེར་ལབ་དུས་དྲང་པོ། སེམས་པ་བཟང་པོ། སྐྱག་རྫུན་མ་བཤད་མཁན། དེ་འདྲའི་གི་བོད་ཀྱི་ཡ་རབས་སྤྱོད་པ་བཟང་པོ་ཅིག་ལ་མང་ཆེ་གིས་ངོས་འཛིན་བྱེད་ཀྱི་འདུག་བ། ད་ཡིན་ན་དེ་ཚོའི་ཐད་ལ་ང་ཚོ་ལྷོད་ཡངས་ཕྱིན་ཞིང་། ད་བར་སྐབས་ཡིན་ན་ཡང་ཅིག་ཏོག་ཙམ་བོད་པ་ནང་ཚ་རྒྱག་རེས་རྒྱབ་བསྡད་ཡ་བཟོ་འདྲ་ཅིག་སྐྱག་རྫུན་བཤད་བསྡད་ཡ་བཟོ་འདྲ་དེ་འདྲ་ཡང་ཏོག་ཙམ་མིང་ཤས་ཡོང་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཅི་ཅི་ཞིག་ཡིན་ད་ཤི་ན་ཡག་པོ་བཟོ་རེད་ས། དེ་འདྲ་ཡིན་དུས་ཙང་ནས་ད་ལྟ་བར་དུ་ཚང་མས་ཧུར་ཐག་བྱས་བྱས་འདུག་ཟེར་རེད། ཨེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ང་ཚོ་བོད་མི་བཙན་བྱོལ་བ་ཚོ་དངོས་གནས་ཅིག་དམ་ཚིག་ལ་རྒྱ། ཨེ་ནི་གཅིག་གྱུར། ཨེ་ནི་དད་པ་དམ་ཚིག་གཡོ་བ་མེད་པ། ཨེ་ནི་སོ་སོའི་ཅིག་ཆོས་དང་རིག་གཞུང་དེ་ཚོའི་ཐོག་ལ་དོ་སྣང་རུ་བྱས་བྱས་ཡོད་བསྡད་པ་དེ་ཡིན་ཏེ། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཅིག་འཇིགས་སྣང་འོག་ལ་ཡོད་བསྡད་པ་ཚོའི་གནས་ཚུལ་ཡིན་ཏེ། ཅིག་གོ་ཡོང་དུས་ཙང་ནས་ཏན་ཏན་གཞིས་ལུས་རྒྱ་ཆེ་མི་མང་སེམས་ལ་ཕ་གི་ཨ་ནི་ཅིག་གི་ཕ་གི་སྤོབས་པ་སྐྱེ་ཡག་དང་ཅིག་གི་སྤྲོ་བ་སྐྱེ་ཡག་ཅིག་ད་ཡོང་གི་ཡོད་རེད་ས། དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་ཡོད་པའི་བོད་པ་ཚོས་ད་འདས་པའི་ལོ་ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་57་ཕྱིན་པ་རེད་ས། ད་དེའི་རིང་ལ་ང་ཚོ་བཙན་བྱོལ་ཡོད་པའི་བོད་པ་ཚོས་གང་ལྟར་བོད་པའི་མི་རྒྱུད་བཅད་བྱས་འདུག་ས་རེད་ས། དེ་འདྲ་ཡིན་དུས་ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཨ་ནི་བོད་པ་ཡིན་བསམ་པའི་འདུ་ཤེས་དེ། ཨ་ནི་མ་བརྗེད་པའི་ཐོག་ནས་ཧུར་ཐག་བྱ་དགོས་རེད། ཤེས་སོང་ཨ། ཨེ་ད་ང་ཚོ་བོད་མི་རིགས་ཀྱི་ཅིག་གི་སོ་སོའི་ད་ཅིག་རིགས་ཞེན་བྱེད་ཡག་ཟེར་མཁན་དེ་ཕལ་ཆེར་ང་ཚོ་ཅིག་ད་ཆགས་སྡང་གི་དབང་གིས། སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ཡག་ཕལ་ཆེར་མ་རེད། ང་ཚོ་བོད་པ་ཅིག་སོ་སོའི་ད་མི་རིགས་ཨ་ནི་སྐད་ཡིག་ཅིག་རིག་གཞུང་དེའི་དེ་ལ་ཡ་དགའ་ཞེན་བྱེད་ཡག་དེ་ཅིག་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་ཅིག་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཆོས་དང་རིག་གཞུང་ལ་ཡ་ཅིག་སོ་སོ་དགའ་ཞེན་བྱེད་ཡག་དང་བདག་པོ་རྒྱག་ཡག་ཨ་ནི་སོ་སོའི་མི་རིགས་ལ་ཡིན་ནའི་དེ་འདྲའི་གི་ད་ཅིག་གི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པའི་དེ་འདྲའི་གི་ད་མི་རིགས་ཅིག་སོ་སོའི་སྐད་ཡིག་ཟུར་དུ་ཡོད་བསྡད་པ་དེ་འདྲའི་གི་ད་མི་རིགས་ཀྱི་ཞེན་ཁོག་བྱེད་ཡག་ཟེར་དེ་རྒྱུ་མཚན་ལྡན་པ་ཞིག་རེད། ང་ཚོ་ཆགས་སྡང་གི་སྐད་ཆ་ཕལ་ཆེར་མ་རེད། ད་དེ་འདྲ་ཡིན་དུས་ད་བོད་པ་ག་པར་ཡོད་པ་ཡིན་ནའི། ཅིག་སོ་སོའི་སྐད་ཡིག་དེ་བཟུང་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་ཙང་འདི་དེ་སྤུ་གུ་དེ་ཆུང་ཆུང་དེ་ཡག་དེ་ཡོད་བསྡད་པ་དེ་ཚོ་བྱས་ཙང་འདི་ཁྱོད་ཚོ་སློབ་གྲྭ་འདིར་བཙུགས་འདུག་ག་ཞེ་དྲག་ཡག་པོ་རེད། ད་གང་ལྟར་བོད་རིགས་མི་རབས་རྗེས་མ་དེ་ཡི་དེ་གི་བོད་སྐད་དང་བོད་ཡིག་ཤེས་པ་ཅིག་དང་། ཨ་ནི་དེའི་ཐོག་ནས་ད་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ད་ང་རང་ཚོ་ལ་ཡང་སངས་རྒྱས་པའི་ཆོས་ཅིག་ཕ་མེས་ནས་ཡོད་རེད། ཆོས་རྒྱལ་བཀའ་དྲིན་ཅན་ཚོའི་སྐབས་ནས་བཟུང་སྟེ་ལྷག་པར་དུ་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡང་ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་ཚོ་བོད་ཀྱི་ཡོད་བསྡད་པའི་ཆོས་བརྒྱུད་འདི་ནཱ་ལེནྡྲའི་ཆོས་བརྒྱུད་དང་། ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཚད་མ་རིག་པ་གཙོ་བོ་བྱས་བྱས་ཨ་ནི་ནང་དོན་རིག་པའི་ལྟ་གྲུབ་གཏན་ལ་ཕབ་བྱས་འདུག་སེ་འགྲོ་གི་ཡོད་རེད། འདི་ང་ཚོ་ད་ངས་འདུག་མི་མང་པོ་ངོ་ཤེས་བྱས་འབྲེལ་བ་བཞག་ཡོང་གི་ཡོད་པ་ཡིན་དུས་ཙང་ནས་འདུག་སེ་སྡོམ་རུ་བརྒྱབ་ཡོང་དུས་བོད་གཅིག་པོ་ལ་མ་གཏོགས་མི་འདུག་ག་ རྩ་བ་བོད་ལ་ནང་པའི་ཆོས་མ་དར་གོང་ལ་རྒྱ་ནག་ལ་ནང་ཆོས་དར་ནས་ལོ་ཧ་ལམ་200་སྐོར་ཕྱིན་ཚར་ཅིག་རེད། རེད་དེ་ཡིན་ནའི་ཅིག་རྒྱ་ཡིག་ནང་ལ་ཡ་ཅིག་རྒྱ་གར་ནས་ད་བཀའ་བསྟན་བཅོས་གཞུང་བསྒྱུར་བ་དེ་ཚོ་བྱས་ཏེ་ང་ཚོ་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཅིག་གི་ཆ་ཚང་པོ་ཅིག་མེད་པའི་བཟོ་འདྲ་ཞིག་འདུག་ལྷག་པར་དུ་ཡང་ཚད་མའི་གཞུང་རྒྱ་ཡིག་ནང་ལ་མང་པོ་ཞིག་བསྒྱུར་མི་འདུག་བ། སློབ་དཔོན་ཕྱོགས་གླང་གི་གཞུང་དང་སློབ་དཔོན་ཆོས་གྲགས་ཀྱི་གཞུང་དེ་ཚོ་རྒྱ་ཡིག་ནང་ལ་བསྒྱུར་མེད་པའི་བཟོ་འདྲ་ཞིག་འདུག་སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཟེར་ཡག་ཡོད་རེད། ཨ་ད་དེ་རྒྱ་ཡིག་ནང་ཅིག་བསྒྱུར་ཡོད་རེད་ཟེར་གྱི་འདུག་མ་གཏོགས་གཞན་ཧ་ལམ་ཚད་མའི་གཞུང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་རིགས་པའི་ལམ་ནས་གནས་ཚུལ་དེ་གའི་གཏན་ལ་ཕབ་ནས་ཅིག་ཉམས་ཞིབ་བྱ་ཟེར་མཁན་དེ་རྩ་བ་ཚད་མའི་གཞུང་མེད་པ་བྱས། ཚད་མ་རིག་པའི་སློབ་སྦྱོང་མེད་པ་ཡིན་དུས་ཙང་ནས། གང་ལྟར་ཅིག་གཏིང་ཟབ་པོ་ཅིག་ཡོང་གི་མ་རེད་ལ་མེད་པའི་བཟོ་འདྲ་ཞིག་འདུག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་ནང་པའི་ཡུལ་གྲུ་ཁག་འདིའི་ནང་ལོགས་ནས་ད་ཚད་མ་རིག་པའི་སྐོར་ཡོད་པ་འདི་ཡིན་ཏེ་ཡོད་ས་དང་ཚད་མ་རིག་པ་དང་ཅིག་ལྟ་གྲུབ་སྐོར་ཞིབ་ཚགས་པོ་ཡོད་པ་འདི་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡོད་རེད། པཱ་ལིའི་གི་ཆོས་བརྒྱུད་ནང་ལ་དངོས་གནས་ཅིག་འདུལ་བའི་སྐོར། ད་ཅི་དང་སྡེ་སྣོད་གསུམ་གསུང་གི་ཡོད་རེད། ཅིག་འདུལ་བའི་སྐོར་དེ་ཚོ་གྲས་ཞེ་དྲག་ཡག་པོ་རེད། ད་མདོ་སྡེའི་སྡེ་སྣོད་དང་ཅིག་མངོན་པའི་སྡེ་སྣོད་ཟེར་ན་དེ་འདྲའི་གི་རྒྱ་ཆེན་པོ་ཅིག་ཡོད་པའི་བཟོ་མི་འདུག་ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ། ཨ་ནི་དེ་འདུལ་བའི་ཉམས་ལེན་དེ་ཡིན་ཏེ་ཡོད་པའི་ཐོག་ལ། ཨ་ནི་མདོ་སྡེའི་སྡེ་སྣོད་མང་པོ་ཡོད་རེད་ལ། ད་ལྷག་པར་མངོན་པའི་སྡེ་སྣོད་ད་བསམ་གྱིས་མི་ཁྱབ་པ་ཞིག་ཡོད་བསྡད་པ་ཅིག་བཟོ་ལྟ་ཤེར་ཕྱིན་གྱི་གཞུང་དེ་ཡིན་ཏེ་གཙོ་བོར་གྱུར་པའི་ད་གང་ལྟར་མངོན་པའི་གཞུང་ཧ་ལས་པའི་མང་པོ་འདུག་ག་ད་དེ་ཡིན་ཏེ། སློབ་སྦྱོང་བྱེད་དུས་ཚད་མ་རིག་པའི་ལམ་ལ་བརྟེན་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚད་མའི་ཨ་ནི་འགྲོ་སྟངས་འདི་སློབ་སྦྱོང་མེད་པ་བྱས། གཞུང་ཡིག་ཞིག་མེད་པ་བྱས། དེ་ཡིན་དུས་ཙང་ནས་ཨ་ནི་དཔེ་རུ་ཆ་བཞག་ན་ཅིག་རྒྱ་ནག་རེད། ཨ་ནི་ཉི་ཧོང་རེད། ཀོ་རི་ཡ་རེད། ད་ག་ནང་བཞིན་གྱི་ཅིག་ཝེ་ནམ་རེད། ཤེས་རབ་སྙིང་པོ་བཏོན་བསྡད་ཀྱི་ཡོད་རེད། ཤེས་རབ་སྙིང་པོ་བཏོན་བསྡད་ཀྱི་ཡོད་རེད་དེ། ཤེས་རབ་སྙིང་པོའི་དོན་དག་འགྲེལ་བཤད་རྒྱབ་ཐུབ་མཁན་ཞེ་དྲག་དཀོན་པོ་རེད་འདུག་བ། ལོ་ཤས་ཤིག་ང་ཕ་གིའི་རི་པིན་ལ་ཡོད་དུས་ཙང་ནས་ཨ་ནི་རི་པིན་གྱི་དགོན་པ་ཁག་གི་ཨ་ནི་དེ་ཚོགས་པ་ཅིག་དེའི་དབུ་ཁྲིད་ཡག་པོ་ཞེ་པོ་ཅིག་ཡོད། བགྲེས་སོང་ཅིག་ཡག་པོ་ཅིག་ཡོད། ཁོ་རང་མཁས་པ་ཡང་རེད་ཤག་ཁོ་རང་གིས་དེབ་དེ་འདྲ་མང་པོ་རྩོམ་ཡོད་པའི་སྐད་ཆ་འདུག་ང་གཉིས་པའི་ནང་ཚགས་ཤ་ཆགས་ཏེ་དེ་འདྲ་རེད། ཉི་མ་གཅིག་ཁོང་གིས་ང་འདི་ཟ། ཨ་ནི་ང་ཚོ་ཉི་ཧོང་གི་མི་ཚོས་ཤེས་རབ་སྙིང་པོ་རྟག་པར་བཏོན་བསྡད་ཀྱི་ཡོད་རེད། བཏོན་བསྡད་ཀྱི་ཡོད་རེད་དེ་ཤེས་རབ་སྙིང་པོའི་དོན་དག་ཤེས་ཀྱི་ཡོད་མ་རེད། ཁོ་རང་ང་དེ་འདྲ་ཟ། བྱས་ཙང་ཨ་ནི་ངས་ཤེས་རབ་སྙིང་པོའི་འགྲེལ་བཤད་རུ་ཏོག་ཏོག་རྒྱབ་བསྡད་ཡ་དེ་འདྲ་དེ་ཞེ་པོ་ཅིག་ཕན་ཐོགས་འདུག་ད་དེ་འདྲའི་འགྲེལ་བཤད་རྒྱབ་རོགས་གྱིས་ཟེར་ནས་ཁོ་རང་གིས་ང་དེ་འདྲ་བཤད་སོང་། ཨ་དེ་འདྲ་རེད། བྱས་ཙང་ཁོ་སློབ་སྦྱོང་མ་བྱས་ན་ཨ་ནི་ཤེར་ཕྱིན་གྱི་གཞུང་གི་ཚིག་མར་བཏོན་པ་ཙམ་གྱིས་ཨ་ནི་ཁོ་ངོ་མཚར་བྱེད་ཡ་གི་མི་འདུག་བ། ས་ང་ཚོ་བོད་ལ་ཆ་བཞག་ན་ཨ་ནི་ཤེར་ཕྱིན་གྱི་དགོངས་པ་མར་གཏན་ལ་ཕབ་ཡོང་དུས་ཙང་ནས་སེམས་ཙམ་པའི་ལུགས་བྱས་ན་འདི་འདྲས་སུ་འགྲོ་གི་རེད། དབུ་མ་པའི་ལུགས་བྱས་ན་འདི་འདྲས་སུ་འགྲོ་གི་རེད། བྱས་ནས་དཔེ་དེ་ཞིབ་ཚགས་པོ་ཞེ་པོ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་ནང་པའི་ཡུལ་གྲུ་ཁག་གི་ཆོས་གྲོགས་དེ་འདྲ་ཐུག་བྱས། ཆོས་གྲོགས་ང་ཚོ་ཐུག་བྱས་སྐད་ཆ་བཤད་པའི་ཁ་ཐུག་ལ་གཞི་ནས་ཨོ་ང་ཚོ་བོད་ལ་འདི་ཡོད་བསྡད་པ་དེ་ཅིག་སངས་རྒྱས་པའི་ཅིག་ལྟ་གྲུབ་ཅིག་ཡོད་བསྡད་པ་དེ་དངོས་གནས་སློབ་སྦྱོང་གཏིང་ཟབ་བྱས་བྱས། ཨ་ནི་དེ་འདྲ་གི་ཐོག་ནས་མ་ད་ལྟ་གྲུབ་ཀྱི་རྣམ་གཞག་སྔོན་ལ་དེའི་ཚེ་དེའི་དུས་རྒྱ་གར་ལ་ཡོད་བསྡད་པའི་ཕྱི་པའི་ལྟ་གྲུབ་དེ་ཡིན་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ནས་ནང་པ་ལ་ཆ་བཞག་ནས་ཨ་ནི་གྲུབ་མཐའ་སྨྲ་བ་བཞི་ཀ་ལོག་གི་ད་ལྟ་གྲུབ་དེ་འདྲའི་སློབ་སྦྱོང་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཞེ་པོ་ཅིག་རྒྱ་ཆེན་པོ་དང་སྤུས་དག་པོ་ཞེ་པོ་ཅིག་རེད་ཤག་ད་དེ་འདྲ་གི་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་དེ་དེ་སྔ་ང་རང་ཚོ་བོད་ལ་ཡ་ད་ཅིག་དཔེ་ཆ་བལྟས་སློབ་སྦྱོང་བྱས་ལབ་པ་ཡིན་ན་དེ་ཡིན་ནི་ཅིག་ཕྱོགས་གཅིག་ནས་དགོན་པའི་ནང་གི་ད་རབ་བྱུང་ཚོས་སློབ་སྦྱོང་བྱེད་ཡག་དང་དེའི་ནང་ཚན་ནས་ཅིག་མཚན་ཉིད་བསླབ་མཚན་ཉིད་ཀྱི་བཤད་གྲྭ་ཚོས་སློབ་སྦྱོང་བྱེད་ཡག་མ་གཏོགས་ སྤྱིར་བཏང་གི་དགོན་པར་ཆ་བཞག་ནས་ཅིག་སྔགས་པ་གྲྭ་ཚང་ཕྱིན་པ་ཡིན་ན་དེ་ག་ཚོད་སློབ་སྦྱོང་བྱེད་ཡག་གི་མིག་ལྟོས་རུ་མི་འདུག་ག་ཨེ་ནི་བཙུན་མའི་དགོན་པ་ཆ་བཞག་ནས་དེ་བས་ཀྱང་ནས་སློབ་སྦྱོང་བྱེད་ཡག་གི་མིག་ལྟོས་པ་ཡོད་མ་རེད། ད་ལྟ་དེ་ང་ཚོ་རྗེས་ལུས་རེད་ཤག་དེ་འདྲ་ཡིན་དུས་ང་རྒྱ་གར་ལ་སླེབས་ནས་ལོ་ཁ་ཤས་ཕྱིན་པའི་མཚམས་ནས་ཨེ་ནི་ད་ག་རྣམ་རྒྱལ་གྲྭ་ཚང་ཨེ་ནི་གངས་ལྗོངས་ཕན་བདེ་ལེགས་བཤད་གླིང་ཟེར་ནས་ད་ག་ད་རྣམ་རྒྱལ་གྲྭ་ཚང་ལ་ཆ་བཞག་ནས། ཨེ་ནི་བའི་སྔགས་ཀྱི་ཆོ་ག་ཨེ་ནི་གསང་བདེ་འཇིགས་གསུམ་དུས་འཁོར་འདི་ཚོའི་གྲས་དེ་ཞེ་པོ་ཅིག་སྤུས་དག་པོ་ཡོད་རེད། ད་འདི་འདང་གི་མི་འདུག་ཡིན་གཅིག་མིན་གཅིག་ཨེ་ནི་གཞུང་བསླབ་དགོས་འདུག་ཨེ་ནི་བསྡུས་གྲྭ་ནས་བྱས། ཨེ་ནི་དེ་ནས་བློ་རྟགས་དེ་ཚོའི་གྲས་དེ་ཨེ་ནི་དེ་ནས་གྲུབ་མཐའ་བསླབ་བྱས་ཨ་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་བཞིན་དུ་རྒྱུད་གྲྭ་མེད་དུས་དེ་སྔ་བསྐྱེད་རིམ་པ་ཚོས་ཨེ་ནི་གསང་འདུས་རྩ་རྒྱུད་བློ་ལ་ཟིན། རྒྱུགས་སྤྲད། དེ་ནས་ཨེ་ནི་ཚོགས་ལ་འཛུལ། ཚོགས་ལ་སྡིགས་མོ་བརྒྱབ། ཨེ་ནི་དེ་ནས་བདེ་གསང་འཇིགས་གསུམ་གྱི་ད་ཆོ་ག་དེ་ཡི་བློ་ལ་ཟིན་བྱས་ཨེ་ནི་བསྐང་གསོ་འཁོར་བྱས་དེ་ཡི་བྱས་བྱས་འདུག་སེ་འགྲོ་འདུག་བ། ད་ལྟ་དེ་འདང་གི་མི་འདུག་བསྐྱེད་རིམ་པ་ཚོས་དཔེ་ཆ་ལྟ་དགོས་འདུག་འདུག་སེ་ངས་འབོད་སྐུལ་བྱས་ནས་ཨེ་ད། དེ་རིང་ཁ་སང་གྲྭ་ཚང་ལ་ཡིན་ནའི་རེད། རྒྱུད་གྲྭ་མེད་དུས་ཚོད་ལ་ཡིན་ནའི་རེད། གང་ལྟར་ད། གཞུང་ཆེན་བལྟས་མཚན་ཉིད་ཀྱི་གཞུང་ལྟ་ཡག་ཅིག་གི་ད་སྲོལ་ཆགས་བྱས་ད་དངོས་གནས་བསྐྱེད་རིམ་པའི་ནང་ནས་དཔེ་ཆ་ཡག་ཐག་ཆོད་ཤེས་མཁན་དེ་འདྲ་ད་ཡོང་བསྡད་ཀྱི་ཡོད། ཨེ་ནི་བཙུན་མའི་དགོན་པ་ཚོས་ད་དཔེ་ཆ་ལྟ་དགོས་རེད། མི་དགེ་སློང་མའི་སྡོམ་རྒྱུན་ཨེ་ནི་སྤེལ་ཡག་ཟེར་མཁན་དེ་ཁོ་རང་མི་འདུལ་བའི་གཞུང་དང་མཐུན་པ་ཞིག་ཏུ་འགྲོ་རྒྱུ་རེད་མ་གཏོགས་ངས་ཐག་བཅད་ཐུབ་ཡག་ཡོད་མ་རེད། བྱས་ཙང་ད་དགེ་སློང་མའི་སྡོམ་རྒྱུན་སྐོར་ལ་ཡ་ཅིག་ང་ཚོ་ད་ཅིག་ནང་པའི་ཡུལ་གྲུ་ཁག་དེ་འདྲའི་གི་གནས་བརྟན་འདུལ་བ་འཛིན་པ་དེ་འདྲ་ང་ཚོ་ཚོགས་བྱས་གོ་བསྡུར་བྱས་དེ་འདྲའི་ཚར་ཁ་ཤས་བྱས་ཡོད་རེད། འདུག་ཟེར་ནས་ད་འདུལ་བ་འཛིན་པ་མི་རྒྱལ་སྤྱི་དང་ནང་པའི་ཡུལ་གྲུ་ཁག་གི་འདུལ་བ་འཛིན་པ་དེ་འདྲ་གི་ཐོག་ནས་ཐག་བཅད་ཡ་ཞིག་མ་གཏོགས་ངས་ཐག་བཅད་ཐུབ་ཡ་ཡོད་མ་རེད། ད་ངས་ག་རེ་ཐག་བཅད་ཐུབ་ཀྱི་རེད་ཟེར་ན། བཙུན་མའི་དགོན་པ་ཚོས་གཞུང་ཆེན་ལྟ་དགོས་རེད་ཟེར་ད་དེ་ངས་ཐག་བཅད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལོ་40་གོང་ནས་ད་བཙུན་མའི་དགོན་པ་ཚོས་དཔེ་ཆ་ལྟ་དགོས་རེད་འདུག་འབོད་སྐུལ་བྱས་ནས། ཨ་ནི་བཙུན་མའི་དགོན་པ་ཁག་མང་པོ་ཅིག་གིས་ད་གཞུང་ཆེན་ལྟ་ཡག་བྱས་ནས་ད་ལོ་ཅིག་20་སྐོར་ད་ཕྱིན་པའི་མཚམས་ལ་ཡ་ད་ད་ལོ་དགེ་བཤེས་མའི་རྒྱུགས་སྤྲོད་བྱེད་ཡག་ད་ཨ་ནི་དགེ་བཤེས་མའི་ད་ལག་འཁྱེར་སྤྲོད་ཡག་ཅིག་ད་ད་ལོ་ཕྱི་ཟླ་ཕལ་ཆེར་12་པའི་ནང་ཡིན་པ་ཡོད། ང་བ་རྒྱ་གར་ལྷོ་ཕྱོགས་ལ་ཕྱིན་བྱས། མི་རེ་ཅིག་མཛད་སྒོ་གཞན་དག་ཡོད་རེད། འོ་དེ་དང་ཆབས་ཅིག་མི་རེ་འབྲས་སྤུངས་ལ་ཡ་དགེ་བཤེས་མའི་ད་ལག་འཁྱེར་སྤྲོད་ཡག་དེ་ཅིག་གི་ང་ཚོ་བྱེད་ཀྱི་ཡོད་རེད། ཟེར་ད་འདི་ཡིན་འདི་ང་ཚོ་ད་དེ་སྔ་བོད་ལ་ཡ་མིག་ལྟོས་ཡོད་མ་རེད་དེ། ད་དེ་དེ་ཁོ་ཡར་རྒྱས་རང་བཞིན་ཡིན་པ་ཡིན་དུས་ཙང་ནས། མིག་ལྟོས་རུ་ཡར་གསར་པ་ཅིག་བཙུགས་བྱས། ད་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་མི་ནང་ཆོས་ཅིག་སྦྱིན་བདག་ཚོ་རེད། ཚང་མ་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་སངས་རྒྱས་པའི་ཆོས་ཟེར་ཡ་དེ་སློབ་སྦྱོང་བྱེད་ཡ་ཅིག་རེད་ད། ཨ་ནི་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་རུ་ཁོ་ནང་པ་སངས་རྒྱས་པའི་ལྟ་གྲུབ་སྒང་ལ་ཡ་གཞི་བཅོལ་ནས་ཡོང་བསྡད་ཡོད་རེད་པ། སྤྱིར་བཏང་ཐེག་པ་ཆེ་ཆུང་དེ་ད་པཱ་ལིའི་གཞུང་དང་ལེགས་སྦྱར་གྱི་གཞུང་གཉིས་ཀའི་ནང་ནས་བདེན་བཞི་མི་རྟག་སོགས་16། བྱང་ཕྱོགས་སོ་བདུན་ཟེར་ཚོའི་གྲས་ཐུན་མོང་རེད། ད་དེ་ནས་ལེགས་སྦྱར་གྱི་གཞུང་ནང་ལོགས་ལ་ཡང་ཨེ་ནི་ཅིག་ལྟ་གྲུབ་སྐོར་གྱི་ཞེ་པོ་ཅིག་ཐོན་ཡོང་གི་འདུག་པ། ས་དེ་འདྲ་ཡིན་དུས་ད་མདོར་ན་ཡིན་ན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་ད་དེ་གཙོ་བོ་བཤད་ཡོང་གི་ཡོད་རེད། ད་བ་དེ་ཡིན་དེ་གི་འགྲེལ་བཤད་དེ་ཡིན་དེ་ད་གཞུང་ཆེན་དེའི་ནང་ལོགས་ལ་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ད་སངས་རྒྱས་པའི་ཆོས་པ་ཅིག་ཡག་པོ་ཅིག་ཡོང་བ་ལ་ཡ་སངས་རྒྱས་པའི་ལྟ་གྲུབ་འདི་སློབ་སྦྱོང་བྱས་ནས་དེ་ནས་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཀྱི་རེད་མ་གཏོགས། ད་ག་ཞིག་སྲོལ་རྒྱུན་བཟོ་རོགས། ད་ང་ཚོའི་ལུང་པ་ནང་པའི་ལུང་པ་ཡིན། ང་ཚོ་ཕ་མ་ནང་པ་ཡིན་ཟེར་ནས་ཨེ་ནི་ཅིག་སངས་རྒྱས་ཆོས་ཚོགས་མང་ཞིག་བཏོན། མ་ཎི་འདྲ་གྲངས་ཅིག་བསྡད་ཐུབ་པའི་གཅིག་པོ་གི་ཡང་ཡོད་མ་རེད། ཁ་སང་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་ད་ཟླ་ཉིན་ཟེར་བ་རེད། མི་གི་ད་ཆོས་འབྲེལ་ལོ་གསུམ་ཡིན་ན་བཞི་ཡིན་ན་ཅིག་ལོ་བསྟུད་བསྟུད་པ་བྱས་བྱས། ཆོས་འབྲེལ་རྒྱ་ཆེན་པོ་བྱས་པ་རེད། འོ་དེ་དུས་ངས་གཞུག་གུ་སྡོམ་རུ་རྒྱག་དུས་ལབ་ཡིན། ད་བོད་ཀྱི་ནི་སངས་རྒྱས་པའི་ཆོས་འདི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས། ང་ཚོ་གཞུང་ཚོའི་ནང་ལོགས་ལ་དེ་འདྲ་གི་ངོས་འཛིན་ཡོད། བྱས་ནས་ད་ང་ཚོ་སངས་རྒྱས་པའི་ཆོས་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཅིག་ཡོད་ནི་དགོས་སོགས་ཆོས་བཞིའི་ཐོག་ནས་མར་ངོ་སྤྲད་ནས་འགྲོ་ཡག་གི་སྲོལ་དེའི་ཐོག་ནས་ང་ཚོ་ཕྱིན་པ་ཡིན་ན། སངས་རྒྱས་པའི་བསྟན་པ་སངས་རྒྱས་ཀྱི་བསྟན་པ་འདི་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཀྱི་རེད། འགྲེལ་བཤད་ཀྱི་ཐོག་ནས་མ་ཕྱིན་པ་བྱས་བྱས་དད་པ་གཅིག་པོའི་ཐོག་ནས་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་ཅིག་ཕྱིན་པ་ཡིན་ན། ད་སངས་རྒྱས་པའི་ཆོས་ལོ་ག་ཚོད་བསྡད་འགྲོ་ཡོད་མེད་ངས་ཤེས་མེད་ད་ཟེར་ལབ་ཡིན། ད་དེ་འདྲ་ཡིན་དུས་ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཨ་ནི་ཁྲིད་ལུགས་དེ་བརྟག་དཔྱད་བྱས་བྱས། རྒྱུ་མཚན་བསམ་བློ་བཏང་། དེ་འདྲ་ཅིག་ཐོག་ནས་དད་པ་ཡིན་ནའི་ཤེས་རབ་ཀྱི་གྲོགས་དང་བཅས་པ། སྙིང་རྗེ་ཡིན་ནའི་ཤེས་རབ་ཀྱི་གྲོགས་དང་བཅས་པ། དེ་འདྲ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། གཞུང་ཁོ་ར་ཉམས་ལེན་ཁོ་ར་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དང་སྙིང་རྗེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་དེ། སོ་སོས་དེ་སློབ་སྦྱོང་མ་བྱས་ན། ཨེ་ནི་ད་ཡོང་ཡ་གི་མི་འདུག་བ། ཁ་སང་ང་ཡི་གི་ལ་དྭགས་ལ་ཡིན་དུས་ཙང་ནས། ཁོ་ཚོ་ལ་དྭགས་ཚོ་ཞེ་དྲག་དད་པ་ཆེན་པོ་རེད། ད་ང་ཚོ་ནང་ཚགས་བྱས་བྱས་ཏེ་ཁ་སང་ང་ཡི་གི་ཨེ་ནི་ཆོས་འབྲེལ་ཉི་མ་གསུམ་ནས་བྱས་པ་ཡིན། ཉི་མ་གསུམ་ནས་བཞི་ནས་བྱས་པ་ཡིན། ཨོ་དེ་དུས་དེ་ལ་དྭགས་མི་ཞིག་ང་ཚོ་བོད་པའི་ད་སྟོང་ཕྲག་གཅིག་གཉིས་ཤིག་ཡོད་རེད་ལ། ཨེ་ནི་རྐང་ཡུལ་བ་ལ་དྭགས་རེད། ཧ་ལམ་ཁྲི་དྲུག་བདུན་ཞིག་འཛོམས་ཤག་དེ་དུས་ངས་འདི་ལབ་ཡིན། ད་ཁྱེད་རང་ཚོ་ད་ང་ཚོ་ནང་ཚགས་རེད། ཁྱེད་རང་ཚོ་མི་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཞེ་དྲག་ཡག་པོ་རེད། ད་ཁྱེད་རང་ཚོ་ངས་འདི་དྲང་པོ་བྱས་ནས་བཤད་དགོས་བྱུང་ན། ཨ་ནི་ཁྱེད་རང་ཚོའི་དད་པ་དེ་རྨོངས་དད་རེད་ཤག་ཟེར། ད་སློབ་སྦྱོང་བྱེད་དགོས་རེད་ད། ངས་དེ་འདྲ་སེ་འབོད་སྐུལ་བྱས་ཡོད། ཟེར་ད་ལ་དྭགས་ཁུལ་དགོན་པ་ཚོ་ལ་ཡིན་ནའི་སློབ་སྦྱོང་བྱེད་དགོས་རེད། གཅིག་གི་དུང་དང་གཅིག་གི་རྒྱ་གླིང་། ཨ་ནི་སྦུག་དང་སིལ་དང་ཟེར་འདི་འདྲ་ཞིག་སྟོན་བསྡད་བསྡད་པ་དེ་གིས་ད་མ་རེད། ད་སངས་རྒྱས་པའི་ཆོས་ཟེར་དུས་སློབ་སྦྱོང་བྱས། རང་ནི་གཞུང་ཆེན་སློབ་སྦྱོང་བྱས་ནས་ད་འགྲོ་ཡག་དེ་གལ་ཆེན་པོ་རེད་ད། ངས་དེ་འདྲ་འབོད་སྐུལ་བྱས་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པ་ཚོ་ད་གང་ལྟར་ཅིག་བོད་ཡིག་ནང་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ལྟ་གྲུབ་འདི་སློབ་སྦྱོང་བྱེད་ཐུབ་ན། ཆོས་དད་མེད་མཁན་ཞིག་ཡིན་ན་ཡང་གང་ལྟར་ཅིག་གཞུང་ཆེན་ཚོའི་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཚད་མ་རིག་པའི་སྐོར་ཞེ་པོ་ཞིབ་ཚགས་པོ་ཡོད་རེད། འོ་ད་འདི་ཡི་དེ་བྱུང་ས་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ནས་བྱུང་བ་རེད། ནང་པའི་དཔེ་ཆ་ནས་བྱུང་བ་རེད་དེ། དེ་བེད་སྤྱོད་བྱེད་ས་དེ་འཛམ་བུ་གླིང་སྤྱི་ལ་ཡང་བེད་སྤྱོད་བྱེད་ཐུབ་ཡག་ཅིག་ཕལ་ཆེར་རེད་ཤག་ཚད་མ་རིག་པ་ཆ་བཞག་ན་དཔེར་ན་ཚན་རིག་པ་ཚོས་བརྟག་དཔྱད་བྱས་ཡོང་དུས་ཚད་མ་རིག་པའི་འགྲོ་སྟངས་དེ་བྱེད་ཀྱི་འདུག་བ། ཨེ་ནི་སེམས་ཁམས་རིག་པའི་སྐོར་ཆ་བཞག་ན་འཛམ་བུ་གླིང་གི་ད་ཚན་རིག་པ་ཅིག་དངོས་གནས་སྙན་གྲགས་ཡོད་པ་དེ་ཚོའི་གྲས་ཀྱི་ཅིག་སངས་རྒྱས་པའི་གཞུང་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་བ། བྱས་ཙང་དེ་འདྲའི་གི་དགོས་པ་རྒྱུ་མཚན་བརྩིས་ནས་ད་འདས་པའི་ལོ་བཅུ་ཕྲག་ནང་ལ་བཀའ་འགྱུར་བསྟན་འགྱུར་ནང་ལ་པོ་ཏི་300་ཙམ་ཡོད་བསྡད་པ་དེའི་དེ་བརྗོད་བྱའི་ཆ་ནས་དུམ་བུ་གསུམ་ཕྱེ་ནས་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་སངས་རྒྱས་པའི་ཆོས་སྐོར་གྱི་སྡེ་ཚན་གཅིག་བྱས་ནས་སྡེ་ཚན་གསུམ་ཕྱེ་བྱས། ད་དེའི་ནང་གི་དེ་ནི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་དེ་ནི་དེབ་ཟུར་དུ་ཅིག་བཏོན་བྱས་བོད་ཡིག་ནང་དེའི་དེ་པར་ཞིག་དང་ཐོན་བྱས་ཡོད་རེད། ད་དབྱིན་ཇི་ལ་བསྒྱུར་ཡག་དང་། རྒྱ་ཡིག་ནང་ལ་བསྒྱུར་ཡག་ཨེ་ནི་ཧིན་དི་ནང་ལ་བསྒྱུར་ཡག་ཨེ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཁ་ཤས་ཅིག་གི་ཨེ་ནི་སྐད་ཡིག་ནང་ལ་བསྒྱུར་ཡག་དེ་རེད། ད་ལྟ་འགོ་རུ་ཚུགས་བྱས་འདུག་ཡོང་བསྡད་ཀྱི་ཡོད་རེད། བསམ་པ་དེ་ཚོའི་གྲས་དེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་ཨེ་ནི་ངས་དེ་འཛམ་བུ་གླིང་སྤྱི་ལ་ཡང་ད་ག་ད་ང་ཚོ་བྱམས་བརྩེ་སྤེལ་དགོས་ཀྱི་བྱས་ནས་ངས་དེ་འབོད་སྐུལ་བྱས་བསྡད་ཀྱི་ཡོད་རེད། འབད་རྩོལ་བྱས་བསྡད་ཀྱི་ཡོད་རེད། ད་བྱམས་བརྩེ་སྤེལ་ཡག་ལ་ཡང་སེམས་ཁམས་རིག་པའི་སྐོར་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་སེམས་ཁམས་རིག་པའི་སྐོར་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཅིག་སའི་ཀོ་ལོ་ཇི་སི་ཊི་ལབ་པ་ཡིན་ན་གང་ག་ཚད་དམའ་པོ་ཞིག་མ་གཏོགས་ག་གེ་མི་འདུག་ག་ད་སྤྱིར་རྒྱ་གར་འཕགས་པའི་ཡུལ། དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པའི་སྐོར་དེ་འདྲ་ཞེ་པོ་ཅིག་སྤུས་དག་པོ་དང་ཞིབ་ཚགས་པོ་ཞེ་པོ་ཞིག་འདུག་རེད་དེ། རྒྱ་གར་ནང་ལ་དེའི་དེ་དོ་སྣང་བྱེད་མཁན་ཡོད་མ་རེད། ད་ཧ་ལམ་ནུབ་ཚར་རེད། སྔར་ཡིན་ན་མུ་སྟེགས་པའི་མཁས་པ་དེ་འདྲ་ཡོང་གི་ཡོད་རེད། ད་ཕྱིས་སུ་ཡོད་མ་རེད། གི་ལོ་རྒྱུས་ཀྱི་འདི་རིགས་ལ་ཡ། འཛམ་གླིང་ཨ་ནི་ག་སོ་ཨིན་ཊར་ནེ་ཤ་ནལ་ཨ་ནི་ཧིན་དུ་གི་ཨ་ནི་ཆོས་བརྒྱུད་འཛིན་མཁན་ཚོའི་ཚོགས་ཆེན་ཅིག་ལྡི་ལིར་ཚོགས་རེད། དེ་དུས་ང་ཤོག་ཟེར་འདུག་ཨ་ནི་ང་དེར་ཕྱིན་བྱས། དེ་དུས་ངས་འབོད་སྐུལ་བྱས་པ་ཡིན། སྔ་མོ་ཞིག་གི་ཨ་ནི་དུས་རབས་གཉིས་པ་དང་གསུམ་པ་དེ་ཚོའི་ཁ་ཐུག་ལ་ཡ། ནཱ་ལེནྡྲའི་མཁས་པ་དེ་འདྲའི་གཞུང་འདི་འདྲ་བརྩམས་པའི་ཁ་ཐུག་ལ། དེ་དུས་དེ་མུ་སྟེགས་པའི་མཁས་པ་མང་པོ་ཡོད་པའི་རྟགས་འདུག་བྱས་ཙང་ཀ་ནང་པའི་མཁས་པ་དང་མུ་སྟེགས་པའི་མཁས་པ་གཉིས་ཕར་ཚུར་བགྲོ་གླེང་བྱས་དཔྱད་བསྡུར་བྱས་ཞེ་པོ་ཞིག་བྱུང་འདུག་ག་ཟེར། ད་དེ་དུས་མུ་སྟེགས་པའི་མཁས་པ་མང་པོ་ཞེ་པོ་ཞིག་ཡོད་བསྡད་པ་རེད་ཤག་ད་འདི་ཨ་ནི་སླར་གསོ་བྱེད་དགོས་རེད། ང་ལུགས་སུ་འབོད་སྐུལ་བྱས་ཡིན། ཅིག་མུ་སྟེགས་པའི་ཆོས་བརྒྱུད་འཛིན་མཁན་ཚོས་ཅིག་ཆོ་ག་རུ་སྟོན། ཅིག་ཨ་ནི་འདོན་པ་རུ་སྟོན་བྱས་བསྡད་ད་འདི་གིས་འདང་གི་མ་རེད། ད་སློབ་སྦྱོང་བྱས་ནས་གལ་ཆེན་པོ་རེད་ཟེར་མཁན་དེ་འདྲ་སེ་འབོད་སྐུལ་བྱེད་རྒྱུ་བྱུང་། བྱས་ཙང་དེ་འདྲ་ཡིན་དུས་སྔར་དངོས་གནས་ཕྱུག་པོ་ཡོད་རེད། ད་དེ་རིང་ཁ་སང་དཔེ་ཉམས་བྱས། ད་རྒྱ་གར་མཁས་པའི་དངོས་གནས་ཅིག་གི་རྣམ་དཔྱོད་རྩལ་ལས་ཐོན་པའི་ཅིག་གི་རིག་པའི་འགྲོ་སྟངས། ཨ་ནི་ད་ག་ནང་བཞིན་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་དེ། ད་བོད་གཅིག་པོར་མ་གཏོགས་གཞན་སུ་གཅིག་མི་འདུག་བ། དེ་ང་ཚོ་བོད་པའི་གཅེས་ནོར་ཆགས་བསྡད་ཡོད་རེད། དེ་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་ཐོག་ནས་འགྲེལ་བཤད་རྒྱབ་པ་ནང་བཞིན་ཅིག་སྐད་ཡིག་རྒྱ་ཡིག་ནང་ལ་དེ་འདྲ་རྒྱབ་ཐུབ་ཡ་མི་འདུག་བ། རྒྱ་སྐད་ནང་ལ་ཡ་བརྡ་རྙིང་པ་དེ་འདྲའི་གི་ཐོག་ནས་ཡོད་པ་དེ་ཚོ་བྱས་ཏེ་ད་དེ་རིང་ཁ་སང་ཡ་གཞི་ནས། བརྡ་རྙིང་དེ་ཡིན་དུས་སློབ་སྦྱོང་བྱས་ན་མ་གཏོགས་ཡང་མེད་དེ་ཅིག་ས་དེ་འདྲ་ཡིན་དུས་ཨ་ནི་ད་གིན་ལབ་པ་ནང་བཞིན་རེད། གཞུང་མང་པོ་ཅིག་བསྒྱུར་ཡང་མི་འདུག་ད་དེ་འདྲ་ཡིན་དུས་འཛམ་བུ་གླིང་སྤྱི་ལ་ཆ་བཞག་ནས་ང་ཚོ་བོད་པའི་བོད་ཡིག་ནང་ལ་ཡོད་བསྡད་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ལྟ་གྲུབ་སྐོར་དང་དེ་ཡིན་དུས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་དེ་ང་རང་ཚོས་ངོས་ཟིན་པ་བྱས། ཅིག་གིས་ད་འཛམ་བུ་གླིང་སྤྱི་ལ་ཕ་གིར་ད་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་དང་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཨོ་དེ་འདྲའི་གི་ད་ཆ་རྐྱེན་ཅིག་དང་ནུས་པའམ་གོ་སྐབས་ཅིག་ཡོད་བསྡད་པ་དེ་ད་ང་ཚོ་བདག་པོ་རྒྱབ་ཤེས་སོང་། ང་ཚོ་དེ་སྔ་བཙན་བྱོལ་བྱས་ཡོད་པའི་ཁ་ཐུག་ལ་ད་སོ་སོ་ཅིག་མགོ་ཐོན་དུ་བྱུང་ན་བསམ་པ་བྱུང་བ་དེ་གས་མེད་པ། ད་དེ་ནས་ག་ལེ་ག་ལེ་ཅིག་འཛམ་བུ་གླིང་རྒྱུས་ཡོད་འདུག་ཆགས་ཡོང་དུས། ད་ང་ཚོའི་རིག་གཞུང་གི་ཐོག་ནས་འཛམ་བུ་གླིང་འདི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་གི་ད་དངོས་གནས་དྲང་བོད་ཀྱི་ཆ་རྐྱེན་ཅིག་ཡོད་བསྡད་པ་ཅིག་ད་མཐོང་ཡོང་གི་འདུག་ད་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་གི་དོན་གྱི་བདག་པོ་དེ་བོད་མི་མང་རེད། ད་མི་མང་གིས་ད་དེ་བདག་པོ་རྒྱབ། དེ་འདྲའི་གི་ལྟ་གྲུབ་ཟབ་མོ་དེ་ཡིན་དུས་བདག་པོ་རྒྱབ་ཟེར་ཡ་དེ། ཆོས་གཞུང་ནང་འབྲི་ཡག་མ་རེད། དེ་སློབ་སྦྱོང་བྱས་ནས་སེམས་ཀྱི་ནང་ལོགས་ལ་ཡ་འདི་ཡིན་འདི་གི་ཤེས་ཡོན་འདི་སེམས་ཀྱི་ནང་ལ་འཇགས་པ་ཅིག་བྱུང་ན་ཨ་ནི་བདག་པོ་རྒྱབ་པ་རེད། དེ་ཡོང་བ་དེ་སློབ་སྦྱོང་བྱས་ནས་ཡོང་གི་རེད་མ་གཏོགས་སྨོན་ལམ་བརྒྱབ་བསྡད་ན་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཅིག་ད་གིན་ངས་ལབ་པ་ནང་བཞིན་ཅིག་དགོན་སྡེ་ཁག་ཚོས་སློབ་སྦྱོང་བྱེད་ཡག་ལ་ངས་འབོད་སྐུལ་བྱས་ནས་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཡོད་རེད། བཙུན་མའི་དགོན་པ་ཚོས་སློབ་སྦྱོང་བྱས་ནས་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཡོད་རེད། ད་ད་ཆ་མང་ཚོགས་ཀྱིས་ད་སྐྱ་བོ་ཕོ་མོ་ཚོས་མང་ཚོགས་ཀྱིས་སློབ་སྦྱོང་བྱེད་ཡག་དོ་སྣང་བྱེད་དགོས་ཀྱི་ཤེས་སོང་། ད་ངས་ཨ་འདི་ཟེར་བསྡད་ཡག་གི་དེབ་འདི་ནི་བོད་ཡིག་ནང་ལ་ཨ་འདི་ཐོན་བསྡད་ཡོད་རེད། དེ་ཚོའི་གྲས་ཁྱེད་རང་ཚོ་མི་རྟག་པར་བཞིན་འཛིན་གྲྭ་ཚོགས་ནས་ཡོང་ཡ་དེ་ཡོད་མ་རེད། དེ་གཅིག་དུས་དུས་ལ་ཅིག་གུང་སེང་རེ་ཁ་ཐུག་ལ་ཨ་ནི་ཁྱེད་རང་ཚོ་རུག་རུག་བྱས་ཡོད་ཁུལ་དེ་འདྲའི་ཁ་ཐུག་ལ་དེ་འདྲའི་ཏོག་ཙམ་འགྲེལ་བཤད་རྒྱབ་ཐུབ་མེད་ཚུལ་དེ་འགྲེལ་བཤད་རྒྱབ། ཨ་ནི་ཁྱེད་རང་ཚོས་དེ་དོ་སྣང་བྱས་ཅིག་སློབ་སྦྱོང་བྱས་ནས་འཛིན་གྲྭ་ཚོགས་ཡ་དེ་ཡོང་གི་མ་རེད་དེ། ཁོ་ཅིག་ཞར་དང་ཞོར་ལ་དོ་སྣང་བྱས་བྱས་ཤེས་སོང་ཨ། ཨ་ནི་ཁྱེད་རང་ཚོ་ཁྱིམ་ཚང་ཅིག་གི་ནང་ལ་ཡ་ཡང་ཁྱེད་རང་ཚོ་ངོ་ཤེས་ནང་ཚགས་ཅིག་དགའ་དགའ་སྐྱིད་སྐྱིད་བྱས་ནས་ཅིག་ཚོགས་པའི་ཁ་ཐུག་ལ་ཨ་ནི་ད་ག་ཅིག་གི་ཆོ་མེད་པའི་སྒྲུང་བཤད་བསྡད་ཡ་སོགས་གློག་བརྙན་བལྟས་བསྡད་ཡ་སོགས་ཊེ་ལེ་བི་ཤན་བལྟས་བསྡད་ཡ་སོགས་གཅིག་པ་མ་ཡིན། ང་རང་ཚོ་བོད་ཡིག་འདི་ཚོ་བྲིས་ཏེ་མར་ཀློག་འགྲེལ་བཤད་རྒྱབ་གོ་བསྡུར་བྱས་དེ་འདྲ་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ཚད་མ་རིག་པ་སློབ་སྦྱོང་བྱས་པ་ཡིན་ན་བསམ་བློ་གྲུང་རུ་འགྲོ་གི་རེད། ཤེས་སོང་ཨ། བསམ་བློ་གྲུང་རུ་བྱུང་པ་ཡིན་ན་ད་སོ་སོ་ལྟོ་གོས་ལས་ཀ་ཡིན་ནའི་ཁོ་ཡག་ག་བྱེད་ཐུབ་ཀྱི་རེད། ཚགས་ཚུད་བྱེད་ཐུབ་ཀྱི་རེད། ཡ་དེ་འདྲ་ཡིན་དུས་འདི་ངས་ཁྱེད་རང་ཚོ་འབོད་སྐུལ་ཞིག་འདོད་བྱུང་། ངས་དེ་རིང་ཁ་སང་ག་ས་ག་ལ་འབོད་སྐུལ་འདུག་བྱེད་བསྡད་ཀྱི་ཡོད། ཨེ་ནི་རྒྱ་མི་ནག་པོ་ཚོ་དང་ཅིག་བོད་རིགས་ཨ་ཅང་ཅང་ཅིག་རྒྱ་མི་ནག་པོ་ཚོ་དང་ཅིག་ཉི་ཧོང་གི་ནག་པོ་ཚོ་དང་ཅིག་དེ་འདྲའི་གི་ནག་པོ་ཚང་མ་ལོག་ལ་ཡ། ང་ཚོ་དུས་རབས་21་པའི་ནང་པ་བྱེད་དགོས་རེད་ད། དུས་རབས་21་པའི་ནང་པ་ཟེར་བ་ག་འདྲ་ཞིག་ཟེར་གི་རེད་ཟེར་བ་ཡིན་ན། སློབ་སྦྱོང་ཡོད་པའི་ཐོག་ནས་ཤེས་ནས་དད་པ་ཐོབ་པ་ཅིག་དེ་འདྲ་ཞིག་བྱུང་ན་ད་དུས་རབས་21་པའི་ནང་པ་ཆགས་པ་རེད། རྒྱུ་མཚན་ག་གེ་བཤད་ཡ་མེད་པ། ཨེ་ད་སྐྱབས་སུ་མཆི་ཟེར་ལབ་བསྡད་ན་ཨེ་ད་དེ་དུས་རབས་21་པའི་ནང་པ་ཆགས་ཀྱི་ཡོད་མ་རེད། གཟའ་སྔ་མོའི་ང་ཚོ་ད་འདས་པའི་དུས་རབས་མི་ཤེས་ཡོན་མེད་བསྡད་པ་ཨེ་ད་རྨོངས་དད་རུ་རྐྱང་རྐྱང་ཐོག་ནས་འགྲོ་བསྡད་ཡ་ད་འདིའི་འགྲོ་སྟངས་ཆགས་འདུག་པ། ད་དེ་ང་ཚོ་བསྒྱུར་བཅོས་བཏང་ནས་ང་ཚོ་ཡར་རྒྱས་བཏང་དགོས་གལ་ཆེན་པོ་འདུག་པ། བྱས་ཙང་ངས་འདི་ང་ཚོ་ད་དུས་རབས་21་པའི་ནང་པ་བྱེད་དགོས་རེད་ཅེས་འདུག་བཤད་བསྡད་ཀྱི་ཡོད། ད་འདི་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། ཨ་ནི་གཞན་དག་དམིགས་བསལ་ང་ཞུ་ཡ་ཟེར་མཁན་མི་འདུག་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ང་དམིགས་བསལ་འགན་ད་ངས་གང་ལྟར་སྲིད་སྐྱོང་འོས་བསྡུའི་ཐོག་ནས་ཡར་ཕེབས་པའི་སྲིད་སྐྱོང་ཐོག་ནས་ད་འགན་བཞེས་ཀྱི་ཡོད་རེད། ཨ་ནི་ད་ངས་ཨ་ད་འགན་རུ་བོད་ཀྱི་དོན་དག་ལ་འགན་ལེན་ཡ་དེ་གཙོ་བོ་རུ་དེ་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་དེ་གཅིག་ཨ་ནི་བོད་ཡིག་གི་སྐོར་ཅིག་བོད་ཡིག་ལ་དོ་སྣང་བྱེད་ཡ། ཨ་ནི་རིམ་པས་རིམ་པས་ཅིག་བོད་ཡིག་གི་ཅིག་སུམ་རྟགས་དེ་འདྲ་ཡང་ཏོག་ཙམ་ཡང་ཡར་རྒྱས་བཏང་ཡ་དེ་འདྲ་ཕལ་ཆེར་ཁ་ཤས་ཀྱི་མཐོང་ཚུལ་འདུག་ལ་ཡོད་པའི་བཟོ་འདུག་པ། དེ་འདྲའི་འདྲའི་ཐོག་བྱེད་ཡ། ཨ་ནི་གཙོ་ཆེན་བོད་ཁོར་ཡུག་སྐོར་ལ་ཡང་ཅིག་སྐད་འབོད་རུ་བྱས་བྱས་བྱས་ཡ་དེ་ད་ངས་འགན་འཁྱེར་གྱི་ཡོད་རེད། བྱས་ཙང་འོ་དེ་འདྲ་འདུག་ཁྱེད་རང་ཚོ་དོ་སྣང་བྱས་འདི་བྱེད་ད། བོད་ཡིག་ལ་ཞེན་ཁོག་སླེབས་ཀྱི་རེད། བོད་ཡིག་ལ་གཞི་ནས་ངོ་ཚ་རུ་སྐྱེ་ཡག་ཅིག་དཔེར་ན་ང་ཆ་བཞག་ན་དེ་སྔ་ངས་དོ་སྣང་གང་མེད། ད་དེ་ནས་ཚུར་མི་མང་པོ་ཐུག་ལྷག་པར་དུ་ཡང་ཚན་རིག་པ་དེ་འདྲ་ཐུག་ང་ཚོ་འདི་འདྲའི་གི་ཨེ་ནི་བགྲོ་གླེང་བྱས་གོ་བསྡུར་བྱས་ཞིབ་ཚགས་ནས་དངོས་གནས་དྲང་གནས་ང་ཚོ་ཅིག་ཉམས་དམའ་པོ་བྱེད་མི་དགོས་ཅིག་གི་ང་ཚོ་སྤོབས་པ་འདུག་པ། གདེང་ཚོད་འདུག་པ། ད་འདི་ང་ཚོ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་འདི་གི་བརྩམས་བཞག་པའི་གཞུང་འདི་ནི་ང་ཚོ་སློབ་སྦྱོང་བྱས་ཡོད་པ་ཡིན་དུས་ཙང་ནས་ཁོས་ཞེ་པོ་ཅིག་ཕན་ཐོགས་འདུག་ཅེས་སོང་། ས་བ་དེ་འདྲ་ཡིན་དུས་དེ་ངས་ཏང་རྒན་རོགས་ཁོ་ཨ་ད་བོད་ཀྱི་ཆོས་དང་རིག་གཞུང་གཙོ་བོ་ལྟ་གྲུབ་རྣམ་གཞག་དེ་ཕྱུག་པོ་ཞེ་པོ་ཅིག་འདུག་དེ་ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ངས་འགན་ཞིག་འཁྱེར་གྱི་ཡོད་རེད། ཨ་ནི་བོད་ཀྱི་ཁོར་ཡུག་སྐོར་ལ་ངས་འགན་ཞིག་འཁྱེར་གྱི་ཡོད་རེད། བྱས་ཙང་འོ་འདུག་ས་རེད། ཨ་ད་འདི་ཁྱེད་རང་ཚོ་བསམ་བློ་བཞག་ཨ་ནི་གང་ལྟར་བོད་ལ་ཆབ་སྲིད་ཀྱི་གནས་ཚུལ་ཆ་བཞག་པ་ཡིན་ན་རྒྱ་ནག་ལ་འགྱུར་བ་ཏན་ཏན་འགྲོ་གི་ཡོད་རེད། ཅིག་རྒྱ་ནག་གཞུང་གིས་ཅིག་རིགས་འགའ་ཤས་ཀྱིས་དྲག་པོ་བཤད་བསྡད་ཡ་རེད། ཡང་རིགས་འགའ་ཤས་ཀྱིས་ཡང་དངོས་ཡོད་གནས་ཚུལ་མཐུན་པ་ཅིག་བསམ་བློ་གཏོང་མཁན་ཅིག་ཡོད་བསྡད་པ་རེད་ཤག་ད་དེ་འདྲ་ཡིན་དུས་ད་ཁོ་དུས་ཚོད་འགྱུར་བ་འགྲོ་གིན་འགྲོ་གིན་ཨ་ད་དེ་སྔ་ཕན་ཆད་ཀྱི་ཅིག་སྲིད་ཇུས་དྲག་པོ་དྲག་རྩུབ་ཡོད་བསྡད་པའི་སྲིད་ཇུས་དེ་རང་གཞན་གཉིས་ཕུང་རེད་མ་གཏོགས་ཕན་ག་གེ་ཡོད་མ་རེད། རྒྱ་ནག་རང་ནང་ཆ་བཞག་ནས་མི་མང་ཚོ་ཡིད་ཆེས་བརླག་ཡག་བཟོ་ཞིག་མ་གཏོགས། དེ་བཙན་པོ་བྱས་འདུག་པ་ཞེད་སྣང་གི་འོག་ནས་འདུག་དུས་དེ་རེད་མ་གཏོགས། ཅིག་དངོས་གནས་རང་དབང་ལྡན་པའི་ཐོག་ནས་སྤྱི་མོས་བྱེད་ཤེས་པ་ཟེར་མཁན་མི་འདུག་པ། ས་རྒྱལ་ཁབ་ཆེན་པོ་འདི་འདྲ་ཅིག་གིས་འདི་འདྲ་ཅིག་གི་ཐོག་ནས་ཁུངས་འཁྱོལ་ཡག་ཟེར་ན་ཞེ་དྲག་ཁག་པོ་རེད། ཁོ་བཅའ་སྡོད་བཅའ་སྡོད་བཅའ་སྡོད་ཀྱིས་གང་ལྟར་འཛམ་གླིང་སྤྱི་དང་མཐུན་པ་ཅིག་སྒང་འགྲོ་དགོས་རེད་མ་གཏོགས། དེ་འདྲ་གི་ནི་ཅིག་པའི་བུ་སོག་ཞེ་པོ་བྱས་བྱས་འགྲོ་ཡག་དུས་ཚོད་ད་ཡོད་རེད། རྒྱ་ནག་འགྱུར་བ་ཏན་ཏན་འགྲོ་གི་རེད། བྱས་ཙང་ང་རང་ཚོ་ད་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ཆ་བཞག་ན་རྒྱུན་ནས་ཉམས་པ་མེད་པ་ཅིག་བསྡད་ཀྱི་འདུག་བ། ཨ་ནི་སྤུ་གུ་ཆུང་ཆུང་ཚོ་གྲས་དེ་ད་མི་རབས་རྗེས་པ་རེད་དེ། སྤུ་གུ་ཆུང་ཆུང་ཚོ་ཡིན་དེ་གས་སོ་སོའི་བོད་མི་རིགས་ཀྱི་ཞེན་ཁོག་ལ་རྒྱ་ཆུང་ཆུང་ཚོ་ལས་ད་ཤུགས་ཆེན་པོ་འདུག་བ། བྱས་ཙང་ན་བོད་ནང་གི་རྒྱ་ཆེ་མི་མང་གཉིས་ཀྱི་སེམས་ཤུགས་གཅིག་བྱས། ཨ་ནི་རྒྱ་ནག་ནང་དེ་རིང་ཁ་སང་ནང་པ་ཧ་ལམ་ས་ཡ་400་ཙམ་ཞིག་འདུག་བ། ནང་པ་ད་ས་ཡ་བྱེ་བ་ཞིག་ས་ཡ་5་ཙམ་ཞིག་རེད། ད་མི་ལིན་མི་ལིན་ལབ་ན་400་million རྒྱ་ནག་ནང་ནང་པ་དེ་འདྲ་འདུག་བ། ནང་པ་དེ་ཚོ་གྲས་ཀྱིས་བོད་ཀྱི་ནང་པའི་ཆོས་ལ་དགའ་པོ་ཞེ་པོ་བྱེད་ཀྱི། དེ་རིང་ཁ་སང་རྡ་རམ་ས་ལ་ཧ་ལམ་བདུན་ཕྲག་རེའི་ནང་ལོགས་ལ་རྒྱ་ནག་ནས་ཡོང་བསྡད་པའི་རྒྱ་མི་ཅིག་བཅུ་གྲངས་དང་བཅུ་15་རེ་ཆ་ཆེན་ཅིག་ཡོང་སྟེ་བདུན་ཕྲག་རེའི་ནང་ལ། ད་དེ་ཡིན་དེ་ཅིག་དགའ་པོ་ཞེ་པོ་བྱེད་འདུག་བ། བོད་ཀྱི་ནང་ཆོས་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི། ངས་དུས་དུས་ལ་ཡང་རྒྱ་རིགས་ཚོ། ནང་ཆོས་འགྲེལ་བཤད་རྒྱག་ཡ་འདི་བྱེད་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་སྔ་རིག་གནས་གསར་བརྗེ་དེ་ཚོའི་ཁ་ཐུག་ལ་ཅིག་གི་གང་ལྟར་ཆོས་ལུགས་ཚང་མ་ལོག་རྩ་མེད་བཟོ་ཡ་དེ་རྙིང་བཞི་རྩ་གཏོར་གཏོང་ཡ་དེ་འདྲའི་དཔེ་ཞེ་པོ་ཅིག་གི་འབད་རྩོལ་བྱས་པ་རེད། འབད་རྩོལ་བྱས་པ་དེ་ཡིན་དེ་གི་ག་གེ་ད་ཁོ་ནུས་པ་མ་ཐོན་པ་བྱས་ད། བོད་སྐྱོར་ཡིན་ད་ཆོས་ལ་དོ་སྣང་བྱེད་མཁན་དེ་ཞེ་པོ་ཅིག་མང་རུ་ཕྱིན། ཡེ་ཤུའི་མང་རུ་འགྲོ་གི་འདུག་ཨ་ནི་ལྷག་པར་དུ་ཡང་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཞེ་པོ་ཅིག་མང་རུ་འགྲོ་བསྡད་ཡོད་པ། ས་དེའི་ང་ཚོ་མཐུན་པའི་ཕྱོགས་གཅིག་རེད་པ། ཨ་ནི་འཛམ་བུ་གླིང་ཕྱི་ལོགས་ལ་ཆ་བཞག་ནས་བོད་ཀྱི་ཐོག་ལ་དོ་སྣང་བྱེད་མཁན་དང་བོད་པ་ཤ་ཚ་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་པ། ས་དེ་འདྲ་ཞིག་གི་གནས་སྟངས་དང་ཨ་ནི། གཙོ་ཆེན་གྱི་མ་རྩ་རུ་དེ་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དེ་རེད། དེ་ནི་ཧ་ལས་པ་འདུག་ཨ་ནི་འདུག་སེ་འགྱུར་བ་འགྲོ་སྟངས་དེའི་དེ་འདུག་སེ་ཕྱོགས་བསྡོམས་ཤིག་བརྒྱབ་པ་ཡིན་ན་ང་ཚོ་བདེན་པའི་ཐག་ཏན་ཏན་གསལ་ཐུབ་ཀྱི་རེད། དེ་ད་100%ཡིད་ཆེས་བྱེད་ཐུབ་ཀྱི་རེད། ད་དུས་ཚོད་ཏོག་ཙམ་ག་དུས་ཡོང་གི་ཡོད་མེད་བཤད་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཀྱང་ཚང་མ་ལོ་སེམས་སྐྱིད་པོ་བྱས་བློ་བདེ་པོ་བྱས་ཨ་ནི་གལ་ཆེ་ཤོས་ཁ་ཡོད་ལག་ཡོད་ཀྱི་ཅིག་སངས་རྒྱས་པའི་ལྟ་གྲུབ། བོད་སྐད་ཡིན་ནི་ང་ཚོ་རྒྱ་གར་ནང་གི་ད་བོད་པའི་སློབ་གྲྭ་ཚོའི་དགེ་རྒན་ལ་ཡང་ནམ་རྒྱུན་གྱི་ཁ་ཐོག་ཆོས་སློབ་མཁན་གྱི་དེ་ལ་ཡང་ང་ཚོ་ཆོས་དགེ་ཆོས་དགེ་ཟེར་གྱི་ཡོད་པ་ད། ད་ན་ནིང་དུ་བ་ངས་བསམ་འཆར་རུ་ཞུས་བྱས་ད་དེ་ཆོས་དགེ་ཟེར་གྱི་མི་འདུག་ལྟ་གྲུབ་སློབ་དཔོན་ཟེར་དགོས་ཀྱི། ཆོས་དགེ་ཟེར་ན་ཅིག་ཡེ་ཤུའི་ཆོས་པ་ཡེ་ཤུའི་སློབ་གྲྭ་ཡིན་ནའི་རེད། ཁ་ཆེའི་སློབ་གྲྭ་ཡིན་ནའི་རེད། ཅིག་ག་བ་ལ་ཡིན་ནའི་ཆོས་སློབ་མཁན་དགེ་རྒན་དེ་འདོན་པ་འདོན་ཡང་འདི་སློབ་མཁན་དགེ་རྒན་ཡོད་རེད་པ། ད་ལྟ་གྲུབ་ཟེར་ལབ་པ་ཡིན་ན་ཁོ་ཏོག་ཙམ་རྙོག་དྲ་ཚ་པོ་འདུག་ག་ཆོས་དགེ་ཟེར་ལབ་པ་ཡིན་ན་ཅིག་སུམ་རྟགས་རུ་ཏོག་ཙམ་ཁྲིད། དེ་ནས་ཅིག་སྙན་ངག་དཔེར་བརྗོད་ཏོག་ཏོག་ཅིག་རྒྱབ། ཨེ་ནི་ཅིག་སངས་རྒྱས་ཆོས་ཚོགས་ལ་སོགས་ཅིག་དེ་འདྲའི་གི་བ་འདོན་པ་འདོན་ཡང་འདི་ཏོག་ཙམ་སློབ་མཁན་བྱུང་ན་བ་དཔེར་ན་བོད་སྐད་ང་ཚོའི་ཆོས་དགེ་ཁ་ཤས་ཤ་ཤ་ཕལ་ཆེར་གྱིས་ཤེས་མི་འདུག་བ། ད་ལྟ་གྲུབ་སློབ་དཔོན་ཟེར་ལབ་པ་ཡིན་ན་ཁོ་ཏོག་ཙམ་འགྲེལ་བཤད་རྒྱབ་ཐུབ་པ་ཞིག་དགོས་རེད་མ་གཏོགས་ཨེ་ནི་ལྟ་གྲུབ་སློབ་དཔོན་ཡིན་ཟེར་ཨེ་ནི་མ་ཎི་བསགས་བསྡད་ན་ཡང་ཡོང་མ་རེད་པ་ད། ས་དེ་འདྲ་ཡིན་དུས་ཅིག་གང་ལྟར་ངས་ཡང་ན་དེ་དགེ་རྒན་ཚོའི་མིང་དེ་ལྟ་གྲུབ་སློབ་དཔོན་ཟེར་ལབ་ན་ཟེར་ངས་བསམ་འཆར་ཞུས། ཨེ་ནི་ཤེས་རིག་ལས་ཁུངས་ནས་འདི་ཡག་པོ་འདུག་ད་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཟེར་ཡ་དེ་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཅིག་ཡོང་དགོས་ཀྱི་འདུག་ག་ད་གང་ལྟར་ང་རང་ཚོ་དཔེར་ན་དཔེ་ཆ་ནང་ལ་ཡ་ཨེ་ནི་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་ཚུལ་ཡོད་རེད། སངས་རྒྱས་པའི་ཆོས་ཟེར་དེ་ད་ལྟ་ང་རང་ཚོའི་སེམས་ཀྱི་གནས་སྟངས་འདི་འདྲ་ཞིག་གི་འོག་ནས་ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་བློ་ལ་འགྱུར་བ་བཏང་ནས་སངས་རྒྱས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་སྨོན་ལམ་བརྒྱབ་ནས་སངས་རྒྱས་སྐད་ཆ་བཤད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་གཞིའི་དངོས་པོའི་གནས་ཚུལ་ཟེར་ནས་ད་ལྟ་ང་རང་ཚོ་གཞིའི་གནས་སྟངས་འདིའི་དངོས་ཡོད་ཀྱི་དང་བསམ་བློའི་འགྲོ་སྟངས་ཅིག་ཉོན་མོངས་ཀྱི་འགྲོ་སྟངས་འདིའི་དེ་སློབ་སྦྱོང་བྱས། འདིའི་དེ་ཤེས་པའི་ཐོག་ནས་ཨ་ནི་ཉོན་མོངས་ཟེར་ཡ་དེ་ལ་གཉེན་པོ་ག་འདྲ་ག་འདྲ་དགོས་ཀྱི་ཡོད་པ་འདིའི་དེ་ཤེས་པ་བྱས་ནས་ཨ་ནི་གཞི་ནས་བློ་ལ་འགྱུར་བ་དང་ཉོན་མོངས་ཀྱི་གཞན་དབང་ལ་ཡོད་བསྡད་པ་དེ་ཉོན་མོངས་དེ་ཤུགས་ཆུང་རུ་བཏང་ནས་འདུག་ཟེར་ནས་ད་ལམ་བགྲོད་ཡ་དེ་བཤད་ཀྱི་ཡོད་པ་ལ། བྱས་ཙང་ང་ལམ་བགྲོད་པའི་རིམ་པ་བཤད་པ་ལ་སྔོན་ལ་གཞི་ཡི་གནས་ཚུལ་དེ་ཤེས་པ་བྱས་ནས་གཞི་ཡི་གནས་ཚུལ་དང་འབྲེལ་བའི་ཐོག་ནས་ལམ་བགྲོད་པའི་རིམ་པ་དེ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་གང་ལྟར་གཞི་ཡི་གནས་ཚུལ་ཤེས་དུས་སེམས་ཁམས་རིག་པ་ཐོན་ཡོང་གི་ཡོད་རེད། ཨ་ནི་དེ་དང་དེའི་ཞོར་ལ་དངོས་ཁམས་རིག་པ་ཡི་ག་ལ་ག་ཚོད་ཐོན་ཡོད་རེད། ཐོན་བསྡད་ཀྱི་ཡོད་རེད། ཨ་ནི་སེམས་ལ་འགྱུར་བ་གཏོང་ཡ་ཟེར་མཁན་དེ་དཔྱད་པ་བྱས་ནས་འགྱུར་བ་གཏོང་ཡ་རེད་མ་གཏོགས་དད་པ་བྱས་ནས་འགྱུར་བ་གཏོང་ཡ་སྐད་ཆ་མ་རེད། དཔྱད་པ་བྱས་ནས་འགྱུར་བ་གཏང་དགོས་དུས་ཙང་ནས་དེ་ལྟ་གྲུབ་རིག་པ་དེ་ལྟ་གྲུབ་རིག་པ་རེད་དེ་ཚད་མ་རིག་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད། ས་དེ་ཧ་ལས་པ་ཅིག་རེད་ཤག་དེ་ཁ་ས་ཁ་ཉིན་རང་ང་དེ་ནས་ཅིག་ཆོས་པ་དེ་འདྲ་ཡིན་མདོག་སྐད་ཆ་རེ་འདུག་བཤད་བྱས་བསྡད་དུས་དེ་འདྲ་གི་ནང་ངས་ཆེད་མངགས་ནང་པའི་སྐོར་ག་ག་བཤད་ཀྱི་མེད། ཚུར་སྐད་ཆ་རེ་དྲིས་ཙང་ནས་ཡང་ཕར་ཏོག་ཙམ་འགྲེལ་བཤད་རེ་རྒྱག་དུས་ཙང་ནས། ཅིག་འགྲེལ་བཤད་རྒྱག་དུས་ཅིག་དོ་སྣང་ཡོད་མཁན་ཚོའི་གྲས་དཔེ་ཡིད་སྨོན་ཞེ་པོ་སྐྱེ་འགྲོ་འདུག་དེ་ངས་ཁ་བདེ་པོ་ཅིག་བཤད་པ་གང་མ་རེད། ང་ཚོ་བོད་ཀྱི་འགྲོ་སྟངས་འདི་ཞིག་ཡོད་རེད། དེ་ང་ཚོ་ད་ཤེས་མ་ཤེས་སྐད་ཆ་རེད་མ་གཏོགས་གཞན་འགྲོ་སྟངས་དེ་རེད་དེ། ང་ཚོ་འདས་པའི་ལོ་སྟོང་ཕྲག་རིང་གི་ཡ་འགྲོ་སྟངས་འདི་ཆགས་བསྡད་ཡོད་རེད། ད་ལྟ་འདི་ཁྱེད་རང་ཚོས་དོ་སྣང་བྱས་ཤེས་སོང་། སློབ་སྦྱོང་ཤུགས་ཆེ་ཙམ་བྱས་ཏེ་དཔེ་གལ་ཆེན་པོ་འདུག་ཨ་ནི་བོད་ཡིག་གི་མཐོང་དེ་སླེབས་ཡོང་གི་རེད། བོད་མི་རིགས་ཀྱི་ཞེན་ཁོག་དེ་སླེབས་ཡོང་གི་རེད། གཞན་སྔས་མ་ང་ཚོ་ རྒྱ་གར་ལ་འབྱོར་འགྲོ་དེ་ཨ་ནི་ཀལ་ཀ་ཏ་དང་དེ་འདྲ་ནས་བོད་པ་དེ་ཕྱིན་པའི་སྐབས་ལ་བོད་པ་ཡིན་ཟེར་ན་ངོ་ཚ་གི་ཡིན། དེ་འདྲ་བཤད་ཡ་བྱུང་བ་ད་ཤེས་སོང་བ། ཨ་ནི་ཅིག་བལ་པོ་ཡིན་ཟེར་སོ་རུ་ཅིག་ཤར་པ་ཡིན་ཟེར་ནས་ལབ་མ་གཏོགས་བོད་པ་ཡིན་ཟེར་ན་ངོ་ཚ་གི་ཡིན། དེ་འདྲ་བྱུང་བ། ད་བོད་སྐྱོར་ནས་ག་ལེ་ག་ལེ་བོད་པ་མེད་མཁན་དེ་འདྲ་གིས་བོད་པ་ཡིན་ཟེར་ཡ་ཆགས་པ་ད། ཤེས་སོང་ད། ཟེར་དེ་འདྲ་ཡིན་དུས་ང་ཚོ་བོད་པའི་མཐོང་འཛམ་བུ་གླིང་འདི་སྒང་ལ་དགའ་རབ་ཆེ་རུ་ཕྱིན་ཡོད་རེད། ཤེས་སོང་ཨ། ཨ་ནི་བོད་པའི་ཆོས་དེ་སྔ་ཡིན་ན་བླ་མ་ཡི་ཟིམ་ཟེར་ནས་བླ་མའི་ཆོས་ལུགས་ཟེར་ནས་དེ་འདྲ་ཅིག་གི་མིང་ཅིག་ང་ཚོ་ད་འཁྱེར་བསྡད་ཀྱི་ཡོད་རེད། ད་བར་སྐབས་གཞི་ནས་ཅིག་དངོས་གནས་ཅིག་ད་དོ་སྣང་ཡོད་མཁན་མཁས་དབང་དེ་ཚོའི་གྲས་ཀྱིས་བོད་ཀྱི་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་བཞེད་གཞུང་དྲི་མ་མེད་པ་རེད་བཞག་བྱས་ད་དེ་ངོས་འཛིན་བྱེད་ཀྱི་འདུག་མ་གཞི་ཆེ་ཁག་འདི་དེ་སྔ་ཅིག་བླ་མ་ཡི་ཟིམ་ཟེར་ནས་ཅིག་ང་ཚོ་ཆང་རུ་ཁྲག་འབག་རུ་གོན་ཅིག་དགྲ་བགེགས་ཡིན་ན་གཏོར་གྱི་ཡོད་ཟེར་ཟེར་བཤད་བསྡད་མེད། ཡོད་པ་དེ་ཡིན་ཏེ་ད་ལྟད་མོ་ལྟ་ཡ་སོགས་ཅིག་མ་གཏོགས་གལ་ཡོང་བ་རེད་པ་ད། བྱས་ཙང་བླ་མ་ཡི་ཟིམ་མིང་བཏགས་པ་རེད། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས་འདི་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་པ་ཅིག་ངོས་འཛིན་ཡོད་བསྡད་པ་དེ་ཁ་སང་ཨ་མི་རི་ཀ་ངས་དེ་དེ་ཡང་འགྲེལ་བཤད་པའི་དེབ་བྱས་ཨ་ནི་གཞུག་གུ་དེ་ངས་ལྡོག་ཕྱོགས་བཤད་པ་ཡིན། ཨ་ནི་དེ་སྔ་ཅིག་བླ་མ་ཡི་ཟིམ་བྱས་ནས་ཞྭ་མོ་གོན་བསྡད་མཁན་དེ་ད་ཞྭ་མོ་དེ་མེད་པ་བྱས་བྱས་ད་དངོས་གནས་ནཱ་ལེནྡྲའི་ལྟ་གྲུབ་དྲི་མ་མེད་པ་དེ་ད་ང་ཚོ་བོད་ལ་ཡོད་བསྡད་པ་དེ་གཞི་ནས་དོ་སྣང་སླེབས་བསྡད་དེ། ཨ་བོ་ངས་བྱས་པ་ཡིན་བྱས་ཡིན། བྱས་སོང་ངས་ག་བ་རེད། ནཱ་ལེནྡྲ་དང་ནཱ་ལེནྡྲ་བཤད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨེ་ནི་ཅིག་ད་གཞི་ནས་མི་ཚོས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཐོགས་མེད་སྐུ་མཆེད་ཀྱི་གཞུང་དེ་ཚོ་ནས་མར་བྱས་ནས་ཡོད་བསྡད་པ་ཅིག་ད་གཞི་ནས་ངོ་རུ་འཕྲོད་ཡོང་དུས་བོད་ཀྱི་སངས་རྒྱས་པའི་ཆོས་དེ་དངོས་གནས་ལྟ་གྲུབ་བརླིང་པོ་ཡོད་བསྡད་པའི་ཆོས་ཅིག་ལ་གཞི་ནས་ངོས་འཛིན་བྱེད་ཀྱི་འདུག་བ། གཞན་དེ་སྔ་ཡིན་ན་ལྟད་མོ་ལྟ་ས་རེད། གཅིག་བོད་པས་ཆང་རུ་རྒྱབ། གཅིག་ལྟོ་རྒྱག་རུ་རྒྱབ། གཅིག་ཞི་ཙམ་དེ་པར་རུ་རྒྱབ། ཨ་ནི་བོད་པའི་ཆོས་དེ་རེད་ཅེས་བཤད་བསྡད་ཡ་རེད་པ། ཨ་ནི་བླ་མ་བླ་མའི་མིང་ཞུས་པ་ཡིན་ན་ཡོན་ཏན་ཆེ་ཆུང་གང་ཤེས་ཀྱི་མ་རེད། བླ་མ་ཁྲི་མཐོ་པོར་བྱོན་པ་ཡིན་ན་ཨོ་སྐྱབས་སུ་མཆི། བླ་མ་ཞིག་ཕེབས་ས་ཞེས་ལོས་བྱས། དེ་ང་ཚོ་ལྐུགས་པ་རེད་ཤག་དངོས་གནས་དྲང་གནས་ཀྱི་བླ་མ་ཡག་པོ་བྱུང་བ་ལ་ཡ། དཔེ་ཆ་ནང་ལ་ཡང་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་མདོ་སྡེ་རྒྱན་ནང་འདི་གསུངས་ཡོད་རེད། བླ་མ་ཆགས་པ་དེ་འདྲ་ཅིག་ཡོན་ཏན་དགོས་རེད་མ་གཏོགས་ཁྲི་མཐོ་པོ་ཞིག་སྒང་ལ་ཡང་ཡོན་ཏན་ག་གེ་མེད་པ་ཞིག་བསྡད་ན་ཕན་མ་རེད། སྔ་མོ་ཨ་མདོ་བླ་མ་ཅིག་གསུངས་པ་ལྟར། ཁོང་གིས་འདི་འདྲ་ཅིག་ངས་མཐོང་མྱོང་སྟེ། ཁོང་གིས་ནི་ཁྱད་གསོད་བྱེད་དགོས་རེད། སྔ་མོ་རྒྱ་གར་གྱི་བླ་མ་དེ་ཚོ་གྲས་མཚན་ཐུང་ཐུང་། དཔེར་ན་མགོན་པོ་ཀླུ་སྒྲུབ་ཆ་བཞག་ན་ཀླུ་སྒྲུབ་ཟེར་མཚན་ཅིག་མ་གཏོགས་མི་འདུག་ག་མིང་ཐུང་ཐུང་། ཡོན་ཏན་རིང་པོ། བོད་ཀྱི་བླ་མ་ཚོ་མིང་རིང་པོ། ཡོན་ཏན་ཐུང་ཐུང་། ཨོ་དེ་འདྲས། ཨ་མདོ་བླ་མ་ཁ་ཤས་འདི་གསུང་ཡག་འདི་གསུང་ཡག་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་དཔེ་དེ་རིང་ཤག་དཔེ་དེ་རྗེས་ལུས་བསམ་བློ་བཏང་ནས་ཤག་ཤེས་སོང་ཨ། ཟེར་ངས་དེ་ལོ་རྒྱུས་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི་སྔ་མོ་ཁམས་ལ་ཡ་དེ་བྱུང་གི་རེད། ཁམས་སྒར་པ་ཡོད་ས་དེ་སྒར་པ་དགོན་པ་ཅིག་གི་མཁན་པོ་ཞིག་རྩ་ལ་ཡ་མི་གཅིག་གིས་མཁན་པོ་དེ་མཇལ་ཁ་ཡོང་བ་རེད། མཁན་པོ་མཇལ་ཁ་ཡོང་པའི་ཉིན་མོ་དེ་མཁན་པོ་བཞུགས་ཡོད་མ་རེད། ཨ་ནི་མཁན་པོ་མཇལ་ཁ་ཡོང་བའི་མི་དེ་གིས་ང་མཁན་པོ་མཇལ་དགོས་ཡོད། ཨ་ནི་མཁན་པོ་ག་པར་བཞུགས་ག་པར་ཡོད་རེད། ང་ཡིན་གཅིག་མིན་གཅིག་མཇལ་དགོས་ཡོད་ཟེར་འདུག་ཟེར་ལབ་པ་རེད། ཨ་ནི་མཁན་པོའི་ཞབས་ཕྱི་ཅིག་ཁ་བདེ་པོ་ཡོད་ར་འདུག་ཨ་ནི་དེ་ད་རེས་མཁན་པོ་བཞུགས་མེད། ད་རེས་མཁན་པོ་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཕྱིན་སོང་བྱས། དེ་ལྟ་གྲུབ་བྱས་ནས་འདི་འདྲའི་གི་དཔེ་འགྲེལ་བཤད་རྒྱག་ཡ་ཅིག་དང་ཅིག་གང་མེད་པ་བྱས། ཨ་ནི་ཨོ་ད་བླ་མ་ལ་དད་པ་བྱེད་དགོས་རེད། བླ་མ་ལ་དད་པ་མ་བྱས་ན་དམྱལ་བར་འགྲོ་གི་འདུག་ཟེར། ད་འདི་ལབ་དུས་སྤོ་བོ་རྨོ་ལ་ཞེད་སྣང་སྐུལ་གི་འདུག་པ། ཨ་ནི་སྤོ་བོ་རྨོ་ཚོས་ཧ་ཅང་སྐྱབས་སུ་མཆི་ཟེར་བྱས་བྱས། ཨ་ནི་དངུལ་རུབ་ཏག་ཏག་ཡོད་པ་དེ་ཡིན་ན་བླ་མའི་རྩ་ལ་བཞག་ཨ་ནི་བླ་མ་དེ་ཨ་ནི་དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་ཅིག་ཆུ་བཟང་བླ་མས་གསུངས་ཡོད་རེད། ཅིག་དབང་བསྐུར་ཆོས་བཤད་བྱེད་དུས་ཙ་ནས་འདྲ་ཆགས་པོ་ཞིག་འདུག་སྟེ། དམིགས་ཡུལ་གཙོ་བོ་དེ་འབུལ་བ་ལ་ཡང་བསམ་བློ་བཏང་བསྡད་བྱེད་དུས་ཙ་ནས་སེམས་པ་སྐྱོ་ཡ་ཞིག་རེད་ཤག་དེ་གསུང་གི་འདུག་པ། ད་དེ་འདྲ་ཡིན་དུས་ཙ་ནས་ང་ཚོ་ཆོས་ཀྱི་ཚོང་བརྒྱབ་ནས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པའི་བླ་མ་ནུབ་ཕྱོགས་དེ་བ་ལས་ཁ་ཤས་ཁ་ཤས་ཆོས་ཚོང་མཁན་འདུག་པ། ལྷག་པར་དུ་རྒྱ་ནག་ལ་ད་རེས་ཁ་སང་བླ་མ་རྫུན་མ་ཐོན་ནས། བླ་མ་འཇོག་ཟེར་བ་རེད། མིང་བླ་མ་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་གཙོ་བོ་དངུལ་བསམ་བཏང་འགྲོ་བསྡད་མཁན། ཨ་ནི་སྐྱེ་དམན་བསམ་བཏང་འགྲོ་བསྡད་མཁན་དེ་འདྲ་ཡོང་གི་འདུག་ག། ང་ལོ་ཕལ་ཆེར་20་ཞིག་15་20་གོང་ལ་རེད། རྒྱ་ནག་ནས་ཐོག་མར་ང་ཚོ་འབྲེལ་བ་ཡོད་པའི་ཁ་ཐུག་རེད། ནང་པ་གཅིག་ང་ཐུག་ག་སླེབས་བྱུང་། ཨ་ནི་བོད་ནས་བླ་མ་ཡིན་ཟེར་མཁན་དེ་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་ཡོང་གི་འདུག། ཨ་ནི་རྒྱ་ནག་རྒྱ་མི་མི་ནང་པ་ཚོའི་གྲས་ཀྱི་དད་པ་ཞེ་པོ་ཞིག་བྱས་བྱས། ཨ་ནི་དུས་ཚོད་སྡུག་ཕྱིན་པའི་ཁ་ཐུག་ལ་ཡ་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་དགོས་ཡག་དེ་སྐྱེ་དམན་དགོས་འདུག། ཨ་ནི་དངུལ་དགོས་འདུག་ཟེར། ཨ་ནི་དེ་འདྲ་ཡོང་གི་ཡིན། ཨ་ནི་ངས་ཅིག་ཐབས་ཅིག་བྱེད་རོགས་བྱེད་ཟེར་ནས་མ་ཡོང་ན་ཐབས་ཤེས་བྱེད་རོགས་བྱེད་ཟེར། ང་ཁ་སྐད་བྱ་ཡོད་པ་བྱས། ང་རྒྱ་གར་བསྡད་དུས་ཁ་སྐད་བྱ་ཡོད་པ་རེད། ད་ཁྱེད་རང་ཚོ་ཆོས་ལ་དད་པ་ཡོད་མཁན་ཁྱེད་རང་ཚོས་བླ་མའི་མཚན་ཉིད་ག་འདྲ་ག་འདྲ་ཡིན་པ་འདི་ཁྱེད་རང་ཚོ་སློབ་སྦྱོང་བྱས་ཤེས་པ་བྱས། ཨ་ནི་བོད་ནས་མར་ཅིག་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་བའི་ཁ་ཐུག་ལ་དེ་ལ་བླ་མའི་མཚན་ཉིད་ཚང་གི་འདུག་ག་མི་འདུག་ག་ཁྱེད་རང་ཚོས་ཞིབ་འཇུག་བྱས་བརྟག་དཔྱད་བྱས་པ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ཞིབ་འཇུག་བརྟག་དཔྱད་བྱས་ནས་བླ་མའི་མཚན་ཉིད་ཚང་ཞིག་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་ནས་ཆོས་ཉན། ཞེས་འདི་འདྲ་ཞིག་གི་ཚོད་ཐིག་པོ་མ་བྱུང་བར་དུ་འདུག་པ་བླ་མའི་འདུ་ཤེས་མ་བཞག་བྱས། སྐད་ཆ་དྲི་བ་ཞིག་ལན་འདྲི་བྱས་ན་ཨ་ནི་ཡག་པོ་ཡོད་ད། ཨ་ནི་སྔས་མ་འདི་བྱུང་བ་རེད། བླ་མ་ཞིག་མཚན་ཆེན་པོ་རེད། ཚོ་ཕྱི་རྒྱལ་མི་ཞིག་གིས་ཞུ་སྒོ་འདི་འདྲ་བཤད་མཁན་བྱུང་ཤག་བྱས་ནས་ཨ་ནི་བླ་མ་དེ་མཇལ་ཁ་ཕྱིན་པ་ཡིན། བླ་མ་དེ་མཇལ་བའི་ཁ་ཐུག་དེ་བླ་མས་ད་དེ་རིང་ང་ལྷོད་ལྷོད་ཡིན། ད་ང་ཚོ་ལྷོད་ལྷོད་ཅིག་བསྡད་ཀྱི་ཡིན་ད། ཨ་ནི་གསོལ་ཇ་ཞིག་དང་གསོལ་རས་གནང་བྱས་བྱས་འདུག་བྱུང་བ་རེད། འདི་ཕྱི་རྒྱལ་མི་ཅིག་ཕྱི་རྒྱལ་མི་ཨ་ནི་དེ་ཡིན་དུས་དེ་གི་ཨ་ནི་ས་བཅུ་ཟེར་དེ་ག་འདྲ་ཟེར་ན་ག་འདྲ་ཞུ། ས་བཅུ་ལམ་ལྔ་ཟེར་འདུག་བ། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ་བཅུ། འོ་བྱས་ནས་འོ་ས་བཅུ་ག་འདྲ་ཡིན་ན་བཀའ་འདྲི་ཞུ་འདུག་བ། ཨེ་བླ་མ་གསུང་ཡ་མེད་པ་འདྲ་འདུག་བ། བླ་མ་གསུང་ཡ་མེད་པ་འདྲ་ནི་ཤེས་ཀྱི་མེད་ཟེར་གསུངས་བྱས་ན་ཡག་ཤོས་རེད་བ། དེ་མ་གསུངས་བྱས་ང་བྲེལ་བ་ཡོད་ང་བྲེལ་བ་ཡོད་གསུང་གི་ཟེར། འོ་དེ་ང་བྲེལ་བ་ཡོད་དེ་རིང་བྲེལ་བ་མེད་ད། ལྷོད་ལྷོད་ཅིག་འདུག་ཨ་སོང་། ས་བཅུ་ག་འདྲ་རེད་ཟེར་བཀའ་འདྲི་ཞུ་བ་དང་ང་བྲེལ་བ་ཡོད་ང་བྲེལ་བ་ཡོད་གསུང་གི་ཟེར། བྱས་ཙང་ག་དེ་འདྲ་ཡིན་དུས་ག་ད་ཡིན་ནི། ང་ཚོ་བོད་སྤྱི་ཚོགས་འདི་སྐྱོ་བོ་ཞེ་དྲག་རེད་ཤག་ཅིག་དོན་དག་བསམ་མ་བཏང་བྱས། ད་ཅིག་མིང་ཆེན་པོ་ད་ཅིག་ཡོད་པ་ཡིན་ན་རྫིག་པོ་བརྗོད་པ་ཡིན་ན་དེ་དད་པར་བྱེད་འགྲོ་དེ་ཡང་དེ་ཆོས་མ་ཤེས་པའི་རྟགས། ས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་འདི་གསུངས་འདུག་བ། རང་རྒྱུད་མ་དུལ་བར་གཞན་འདུལ་བའི་ཐབས་ཡོད་མ་རེད། རེད་པ། མི་གཞན་དག་གི་ནད་པ་ནད་གསོ་བ་བྱུང་ན་སྔོན་ལ་ཨེམ་ཆི་རང་ཉིད་ཀྱིས་ནད་གསོ་ཐབས་ཤེས་པ་བྱས་ནས་ཨེ་ནི་ནད་པ་ནད་ལས་དྲག་པ་ཅིག་བཟོ་དགོས་རེད་མ་གཏོགས་སོ་སོ་མ་ཤེས་ན་ག་འདྲ་ནད་པ་ལ་སྨན་བཅོས་བྱ་བ་བྱེད་ཤེས་མ་རེད། འོ་དཔེ་དེ་ནང་བཞིན་བྱས་ནས་གང་ལྟར་གཞན་རྒྱུད་འདུལ་ཡག་གི་ཅིག་ཆོས་བཤད་མཁན་གྱི་མི་དེ་ཐོག་མར་སོ་སོའི་རྒྱུད་དུལ་བ་བྱུང་བ་རེད། རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་ཐོག་མར་རང་གི་རྒྱུད་བཏུལ་བ་བྱེད་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་། ཨ་ནི་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་ལ་ཡོད་པས་མི་ཕན། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་ཨ་ནི་དུལ་བ་ལ་སོགས་གསུམ་གསུངས་སོ་ཟེར་ནས་འདི་གསུངས་འདུག་བ། འདི་དངོས་གནས་རེད་ད། འདི་འདྲ་ཡིན་དུས་ད་བླ་མ་ཟེར་ནས་མི་ལ་ཡང་མི་ཆོས་བཤད་ནས་མིའི་སེམས་རྒྱུད་འདུལ་ཡག་གི་ད་མི་ལས་འགན་ཅིག་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་སྔོན་ལ་བླ་མ་ཁོ་རང་གིས་ཉམས་ལེན་བྱས་ནས་བཅོམ་ལྡན་འདས་ཀྱིས་དོན་སྤྱོད་པ་དོན་མཐུན་པ་ཞིག་གསུང་གི་འདུག་བ། བསྡུ་བ་བཞི་གསུངས་པའི་ཁ་ཐུག་ལ་ཡ། ཨ་ནི། ཟང་ཟིང་གི་སྦྱིན་པ་སྙན་པར་སྨྲ་བ་དོན་སྤྱོད་པ་དོན་མཐུན་པ་ཟེར། མི་ལ་ཡ་སེམས་དུལ་དགོས་རེད་ཟེར་ནས་ལབ་དུས་ཙང་ནས་སྔོན་ལ་ཤོད་མཁན་ཁོ་རང་གི་སེམས་རྒྱུད་ཉམས་ལེན་བྱས་ནས་དུལ་བ་ཞིག་དགོས་རེད་མ་གཏོགས་བླ་མ་སོ་སོའི་སེམས་རྒྱུད་མ་དུལ་བ་མི་ལ་སེམས་རྒྱུད་དུལ་དགོས་ཟེར་ན་ག་འདྲ་ཟེར་དགོས་རེད། ཡོང་ཤེས་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེ་སྔ་ཅིག་དངོས་གནས་དྲང་གནས་ཀྱི་བླ་མའི་མཚན་ཉིད་ཚང་མ་ཚང་བསམ་བློ་གང་མ་བཏང་བྱས། ཅིག་མིང་ཆེན་པོ་ད་ཅིག་ཡོད་པ་ཡིན་ན་ཅིག་ཞེ་པོ་ཅིག་རེད་ཅེས་བཤད་དེ་ད་དེ་དཔེ་ནོར་འཁྲུལ་རེད་ཤག་ཅེས་སོང་། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོག་ཅིག་བསམ་བློ་ཏོག་གྲུང་བཏང་ཤེས་སོང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདི་གསུང་གི་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཀྱིས་ཨ་ནི་ངའི་རྗེས་འབྲང་གི་དགེ་སློང་དང་མཁས་ མཁས་པ་ཚོས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཡིད་ཆེས་བྱས་ནས་དད་པ་བྱས་ནས་ཁས་བླངས་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་བཀའ་དེ་ལ་ཡང་དཔྱད་པ་བྱས་ནས་རིགས་པའི་གནོད་པ་ཡོད་མེད་བསམ་བློ་བཏང་། ཨ་ནི་རིགས་པའི་གནོད་པ་མེད་པ་ཞིག་མཐོང་བ་ཡིན་ནའི་དེ་ཙམ་ལ་ཆ་མ་བཞག་པ་བྱས་ཚོད་ལྟ་བྱས་བྱས། ཨ་ནི་བོད་ཀྱི་ར་སྤྲོད་འཕེར་ཅིག་དང་ནུས་པ་ཐོན་པ་ཞིག་འདུག་ན་ཨ་ནི་ཁས་ལེན་གྱིས། བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་ག་ཤེས་སོང་། ས་དེ་འདྲ་ཡིན་དུས། ཅིག་དཔེར་ན། མགོན་པོ་ཀླུ་སྒྲུབ་ཀྱི་ད་མི་སྲས་ཀྱི་ཐུ་བོའི་གྲས་རེད། དཔེར་ན་ཟླ་བ་གྲགས་པ་ལྟ་བུ། བཅོམ་ལྡན་འདས་ཀྱི་བཀའི་ནང་ལོགས་ལ་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་བཅོམ་ལྡན་འདས་ཀྱི་བཀའ་རེད་དེ། དེ་དྲང་དོན་གྱི་མདོ་རེད། དེ་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད་ཟེར་ནས་བཀག་ཡོང་གི་འདུག་ག་དེ་དངོས་གནས་དྲང་གནས་ཀྱི་དཔེ་ནང་ཆོས་ཀྱི་དཔེ་གཟི་བརྗིད་རེད། ཆོས་ལུགས་ཚང་མ་ལོག་གི་མི་ཆོས་ལུགས་སྟོན་པ་པོ་དེ་གིས་ངས་བཀའ་གནང་བཞག་པ་དེ་ཁྱེད་རང་ཚོས་ཡིད་ཆེས་གྱིས་ཟེར་ནས་གསུང་མཁན་ཞིག་མ་གཏོགས་ངས་ལམ་སྟོན་བྱས་བཞག་པ་དེ་བརྟག་དཔྱད་བྱེད། ཨ་ནི་མ་འགྲིག་པ་འདུག་ན་དགག་པ་རྒྱབ་གསུང་མཁན་ཅི་ཡང་མི་འདུག་ག་སངས་རྒྱས་བཅོམ་ལྡན་འདས་གཅིག་པོ་རེད་དོ། ཁྱེད་ཚོ་བརྟག་དཔྱད་བྱེད་ཟེར། ང་ལ་ཡང་རྩ་ཆེན་པོ་རེད་ཟེར་ནས་དེ་ག་ཚོད་དེ་ཁས་ལེན་བྱེད་དགོས་མ་རེད། ཡིད་ཆེས་བྱེད་དགོས་མ་རེད་གསུང་ཡ་དེ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་སོ་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་འདྲ་ཞིག་རེད། དཔྱད་པ་བྱས་བརྟག་དཔྱད་བྱས། ལམ་རིམ་ཆེན་མོའི་ནང་འདི་ཡོད་རེད། གལ་སྲིད་བླ་མས་ཅིག་མ་གསུང་ཆོས་གནང་ཡག་དེ་ཆོས་དང་འགལ་རེད་འདུག་ན། ཆོས་མ་ཡིན་པ་མར་ལྡོག་པར་བྱའོ། བླ་མས་མ་ཆོས་མ་ཡིན་པ་ཅིག་ཆོས་དང་མི་མཐུན་པ་ཅིག་གསུང་གི་འདུག་ན་དེ་ཁས་ལེན་བྱེད་པ་མ་རེད། དེ་ལ་དགག་པ་རྒྱག་དགོས་རེད་གསུང་གི་འདུག་བ། ཤེས་སོང་བ། ད་ག་ནང་བཞིན་གྱི་མདོ་སྡེའི་ལུང་ཅིག་ལ་འདི་ཡོད་རེད། དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། དེ་འདྲ་འདུག་བ། ས་འདི་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་དེ་ང་རང་ཚོ་མི་མང་གིས་སངས་རྒྱས་པའི་ཆོས་ཀྱི་གོ་རྟོགས་རུ་གོ་རོགས་ཡ་ཆེ་རུ་ཕྱིན་ན། ཨེ་ནི་དངོས་གནས་བྱས་ན་བླ་མ་ལ་བླ་མ་ཡིན་ཟེར་མཁན་ཅིག་བཤད་མཁན་ཚོའི་གྲས་ལ་ཡང་ཞུ་དག་བཏང་མཁན་ཞིག་དགོས་རེད། ཤེས་སོང་ཨ། གཞན་ཅིག་མི་བཤེས་གཉེན་བསྟེན་ཚུལ་གྱི་ནང་ལ་ཡང་མི་ཅི་གསུང་ཅི་གསུང་བཀའ་བཞིན་སྒྲུབ་ཡ་དེ་འདྲ་ཡོད་ཡོད་རེད་དེ། ཡིན་ནའི་དེ་བླ་མ་མཚན་ལྡན་གཅིག་གི་དབང་དུ་བྱས་པ་རེད་མ་གཏོགས་ད་ག་ཚོད་བླ་མའི་མིང་ཡོད་ཚད་ཅིག་ལ་གཟིགས་པ་མ་རེད་ད། བྱས་ཙང་སྔ་མོ་བོད་ལ་ཡ་འབྲས་སྤུངས་ལ་ཁམས་ཚན་དགེ་རྒན་གཅིག་གིས་འདི་ཚོགས་གཏམ་བཏང་བ་རེད། ཚོགས་ལ་ཡ། མཚན་ཉིད་སློབ་དཔོན་སྲས་ཞབས་ཞུས་པ། ཤིང་རྟའི་ཚོགས་པ་ཁོ་ཚོའི་གྲས་ཀྱི་སྲས་ཞབས་ཞུས་མཚན་ཉིད་སློབ་དཔོན་ཅིག་ཁོང་གིས་ང་ཟ། ཁོ་ཚོ་ཁམས་ཚན་ལ་ཡ། ཨ་ནི་ཁམས་ཚན་དགེ་རྒན་དེ། ཆབ་རིལ་ཟེར་ཅིག་ཟེར་གི་ཡོད་པ་འདི་གི་ཨ་ནི་ཚོགས་ལ་ཡ་ཞུས་རེད་ཟེར། དེ་བླ་མ་མང་པོ་ཡོད་མེད་འགྲོ། ཟེར་ད་བླ་མ་སྤྲུལ་སྐུ་མང་པོ་ཡོད་མེད་འགྲོ། ད་ཨ་ནི་མི་ནས་ང་ཚོ་ཁོས་ཚོགས་གཏམ་ཚོ་བཏང་བྱས། ཨ་ནི་ཅི་མཛད་ལེགས་མཐོང་བྱེད་དགོས་ན། ཨ་ནི་སྣང་སྣང་བས་པོ་མ་གནང་ཨ། ཅེས་གསུངས་པ། ཅི་གསུང་བཀའ་བཞིན་སྒྲུབ་དགོས་ན། གསུང་གསུང་བས་པོ་མ་གནང་ཨ། ཁོ་དཔེ་ཡག་པོ་རེད་ད། ཅི་མཛད་ལེགས་མཐོང་བྱེད་དགོས་བྱུང་ན་ངས་བླ་མའི་ངོས་ནས་སྤྱོད་པ་ཡག་པོ་ཞིག་དགོས་རེད་མ་གཏོགས་སྤྱོད་པ་གང་བྱུང་མང་བྱུང་མ་གནང་ཨ། དཔེ་ཡག་པོ་འདུག་བ་དེ། ཅི་གསུང་བཀའ་བཞིན་སྒྲུབ་ནས་དཔེ་བླ་མས་གང་གསུང་བ་དེ་དཔེ་དེ་དེ་བཞིན་ནོ་ཟེར་ནས་ཞུས་པ་ལ་ངས་བླ་མ་རང་གིས་རྒྱུ་མཚན་ལྡན་པ་ཞིག་གསུང་བ་མ་གཏོགས་རྒྱུ་མཚན་མེད་པ་དེ་ནི་མ་གསུང་ཨ། དཔེ་ཡག་པོ་འདུག་བ་དེ། ཟེར་བ་དེ་འདྲ་ཡིན་དུས། ང་རང་ཚོ་མང་ཚོགས་ཀྱི་ཤེས་ཚད་མཐོ་རུ་བཏང་། ཅིག་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ། སངས་རྒྱས་པའི་ཆོས་དེ་ལྟ་གྲུབ་ལ་བརྟེན་བཞག་པ་ཞིག་ཡིན་དུས་ཙང་ནས་ལྟ་གྲུབ་ག་འདྲ་ཡིན་པ། ཕྱི་ནང་གི་ཁྱད་པར། ནང་པ་ལ་ཆ་བཞག་ནས་ཐེག་པ་གོང་འོག་གྲུབ་མཐའ་གོང་འོག་གི་ཁྱད་པར་ག་འདྲ་ཞིག་ཡོད་པ་དེ་ཤེས་པ་བྱས། ཤེས་སོང་ང་། དཔེར་ན་ང་ཚོ་ས་དགེ་བཀའ་རྙིང་གཞི་ཆ་བཞག་ན། དངོས་གནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞི་གཞུང་ཤེས་མཁན་དེ་དེ་གི་ཨེ་ནི་གཅིག་གིས་གཅིག་ལ་ཡ་སེམས་ཐག་ཉེ་པོ་ཆགས་ཡོང་གི་འདུག་བ། ཅིག་རྒྱ་གར་མཁས་པའི་གཞུང་འདི་རྒྱུས་ཀྱི་མེད་པ་བྱས། སོ་སོ་ཅིག་བླ་མའི་མན་ངག་ཡིན་ཟེར་ནས་ཅིག་གི་དཔེ་ཆ་ཐུང་ཅིག་བི་བུམ་ལ་ཆུང་ཆུང་ཅིག་རྐྱང་རྐྱང་བདག་པོ་རྒྱབ་བསྡད་མཁན་དེ་ཨེ་ནི་འོ་ད་དེ་ང་རྙིང་མ་རེད་ཟེར། ང་དགེ་ལུགས་པ་རེད། ང་ས་སྐྱ་རེད། ང་བཀའ་བརྒྱུད་པ་རེད་ཟེར། ཨེ་ནི་བཀའ་བརྒྱུད་པ་ནང་ཚགས་ཆ་བཞག་ནས། ཨ་ནི་འབྲི་གུང་བཀའ་བརྒྱུད་པ། ཨ་ནི་གང་དེ་ཀམ་ཚང་བཀའ་བརྒྱུད་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྟག་ལུང་བཀའ་བརྒྱུད། ཨ་ནི་འབྲུག་པ་བཀའ་བརྒྱུད་དེ་འདྲ་གིས་མཚོན་པའི་ཨ་ནི་འབའ་རམ་བཀའ་བརྒྱུད་དེ་འདྲ་བཀའ་བརྒྱུད་མང་པོ་ཞེ་པོ་ཅིག་འདུག་བ། སོ་སོ་སོའི་ཅིག་གི་བླ་མ་གོང་མས་མཛད་བཞག་པའི་དཔེ་ཆ་ཐུང་ཐུང་ཅིག་དཔེ་ཆ་ཆུང་ཆུང་ཅིག་རྐྱང་རྐྱང་ཀློག་བསྡད་པ་ཡིན་ན་ཨ་ནི་མི་འདྲ་དེ་འདྲ་ཆགས་ཡོང་། རྒྱ་གར་མཁས་པའི་གཞུང་དཔེར་ན་གཞུང་ཆེན་13་ལྟ་བུ་ཆ་བཞག་ན། རྒྱ་གར་མཁས་པའི་གཞུང་དེ་ཚོའི་གྲས་དེ་ཏོག་ཙམ་རྒྱུས་ཡོད་པ་བྱུང་བ་ཡིན་ན། ཨེ་ནི་གཞུང་ཆེན་ལྟ་མཁན་ནང་ཚགས་གཅིག་གཅིག་འབྲེལ་བ་ཡག་པོ་ཡོད་བསྡད་པ་ཅིག་དེ་རིང་ཁ་སང་ཁམས་ཁུལ་དུ་ཡ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨེ་ནི་དགོན་པ་ཁག་ནས་སློབ་གཉེར་བྱེད་གར་ཡོང་བྱས་དཔེ་ཆ་ལྟ་གི་འདུག་ག་རྒྱ་གར་ཆ་བཞག་ན་རྒྱ་གར་ལྷོ་ཕྱོགས་ལ་མ་གི་སྐྱེ་ཕྲེང་བཞི་པ་པད་ནོར་རིན་པོ་ཆེ་ལགས་དང་དགོན་པ་ལ་ཆ་བཞག་ན་མཚན་ཉིད་ལྟ་གི་ཡོད་རེད། གཞུང་ཆེན་ལྟ་གི་ཡོད་རེད། ཨེ་ནི་སེ་རའི་མ་གི་ཁྲིད་དེ་ཡོད་པ་ཡིན་དུས་ཙང་ནས་ཁོ་རང་ཚོ་ཕར་ཚུར་ཅིག་དུས་དུས་ལ་ཅིག་ཨེ་ནི་ངོ་ཤེས་རུ་ཆགས་ཅིག་དེ་འདྲ་ཡིན་དུས་ཞེ་པོ་ཅིག་ཁྱད་པར་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་གཞུང་ཆེན་ལྟ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་གཞུང་ཆེན་དེ་དེ་ནཱ་ལེནྡྲའི་ད་མཁས་པའི་བཞེད་གཞུང་རེད། དེ་ཤེས་པ་ཡིན་ན་ང་ཚོ་བོད་ཀྱི་ས་དགེ་བཀའ་རྙིང་ཚང་མ་ལོ་ཇོ་ནང་དང་བཅས་པ་ཚང་མ་ལོ་ནཱ་ལེནྡྲ་ནས་བརྒྱུད་པའི་གཅིག་པ་ཡིན་བསྡད་པ་ཅིག་ཤེས་ཀྱི་རེད། གཞན་སོ་སོ་སོའི་བླ་མའི་མིང་ཞིག་མ་གཏོགས་མ་ཤེས་ན། སྔས་མ་ཚར་གཅིག་གི་ལ་དྭགས་ལ་ཡ། ལ་དྭགས་ས་ཆ་ཁུ་བྱུག་རུ་གཅིག་རེད། དེ་འབྲི་གུང་བཀའ་བརྒྱུད་འབྲེལ་བ་རུ་ཁུངས་རེད་ཤག་ང་ཡི་གེ་ཡོང་རོགས་བྱེད་ཟེར་ལབ་རེད། ང་ཡི་གེ་ཕྱིན་པ་ཡིན། ཡི་གེ་སླེབས་དུས་ཙ་ནས་ང་ནི། དེ་སྐྱོབ་པ་འཇིག་རྟེན་མགོན་པོའི་སྐུ་པར་ཅིག་དེ་བཀྲམ་ཤག་སྐུ་ཐང་ཅིག་དེ་བཀྲམ་ཤག་ངས་དེ་ལབ་ཡིན། ང་དེ་སངས་རྒྱས་ཀྱི་ཆོས་བཤད་ག་ཡོང་གི་ཡོད་མ་གཏོགས། ཨ་ནི་དེ་བཀའ་བརྒྱུད་དང་དགེ་ལུགས་དང་དེ་འདྲ་བྱས་ནས་ང་ཤེས་ཀྱི་མེད་ད། ས་དེ་འདྲ་ཡིན་དུས་དེ་ཐུབ་དབང་སྐུ་ཐང་ཅིག་དགོས་རེད། དེ་འདྲ་ལབ་ཡིན་དེ། ཨ་ནི་ངས་ཨ་ནི་མི་དེ་ངོ་ཤེས་ཀྱི་ཡོད། ཨ་ནི་ཀྱག་ཀྱག་ཏུ་གྲགས་བྱས། འབྲི་གུང་བ། ཨ་ནི་བཀའ་བརྒྱུད་པ་བཅོམ་ལྡན་འདས་ངོ་མ་ཤེས་མཁན། དགེ་ལུགས་པ་རྗེ་རིན་པོ་ཆེ་གོ་མ་གཏོགས་བཅོམ་ལྡན་འདས་ངོ་མ་ཤེས་མཁན་དེ་འདྲ་ཡོང་གི་འདུག་ག་དེ་འདྲ་འགྲིག་མ་རེད་ད། ང་ཚོ་བཅོམ་ལྡན་འདས་རྒྱ་གར་མཁས་པའི་གཞུང་ལ་བརྟེན་ནས་ཡོང་བསྡད་པ་རེད་ད། དེ་ཤེས་དགོས་རེད་ད། ཨེ་འདྲ་ཟེར་ལབ་ཡིན། བྱས་ཙང་ཕ་གི་རྒྱ་ཆེ་ས་དེ་མ་མཐོང་། སོ་སོ་སོའི་ཆོས་བརྒྱུད་རུ་གཅིག་པོ་མཐོང་བསྡད་དུས་ཨེ་ནི་གྲུབ་མཐའི་ཕྱོགས་རིས་བྱས་ཏེ་ཡོང་གི་འདུག་ག་ཤེས་སོང་། ས་དེ་འདྲ་ཡིན་དུས་དེ་ང་ལབ་སྙིང་འདོད་སོང་། ད་འགྲིག་ཤག་ད་ཞི་བདེ་ཆེ་བ་ཟེར་སོང་། ད་དགོངས་པ་ཞུ་གི་ཡིན། འོ་དེ་ཁྱེད་རང་དེ་མཇལ་ཁ་བྱས་འདི་ཡོད་དུས་ཚོད་ཁོ་རང་ཡོང་ཡོད་མ་རེད་ལ། ཨོ་ཡང་སྔ་མོ་ཨ་མདོ་བླ་མ་འབྱོར་ད། ཨ་མདོ་བླ་མ་གཅིག་གིས་ཨ་ནི་དགོན་པ་གཅིག་གིས་གདན་འདྲེན་ཞུས་བྱས་ཕེབས་རོགས་གནང་བྱས་ནས་ཞུས་པ་རེད། ཨ་ནི་བླ་མ་དེ་དགུང་ལོ་ཏོག་ཙམ་བགྲེས་པོ་ཡིན་མདོག་འདུག་པ། ཨ་ནི་ང་ད་ལོ་རྒས་བྱས་ང་ཡོང་ཐུབ་མ་རེད་ཟེར་ནས་གསུངས་པ་རེད། ཨ་ནི་གཞུག་གུ་ཁོ་ཚོ་གདན་འདྲེན་ཞུ་མཁན་ཁོ་ཚོས་ཨུ་ཚུགས་བརྒྱབ་བྱས། ཨ་ནི་བླ་མ་གསུང་ཆོས་གནང་ནས་རྒྱ་ཆེན་པོ་མ་བྱུང་ནའི་ཕྱག་དབང་ཅིག་བཞག་ག་ཕེབས་རོགས་གནང་ཞེས་ཞུས་པ་རེད། ཨ་ནི་བླ་མས་གཞུག་གུ་འོ་ན་ཡོང་ང་ཟེར། ཨ་ནི་ཞལ་བཞེས་གནང་བྱས་དགོན་པ་དེ་ཕེབས་པ་རེད། དགོན་པ་དེ་ཕེབས་ཚར་བའི་རྗེས་ལ་ཡང་ཨ་ནི་མི་གསུང་ཆོས་རྒྱ་ཆེན་པོ་གསུང་ཆོས་རྒྱ་ཆེན་པོ་ཟེར་བ་རེད། ད་གསུང་ཆོས་ཤིག་གནང་བྱས་ནས་ཨ་ནི་ང་ཁྱེད་རང་ཚོ་དེ་ཨ་ནི་གདུགས་སྟེང་གི་ལག་པ་དེ་མགོ་ལ་བཞག་ནས་བྲོ་བ་སྟེར་མཁན་དེ་མིན་ད། ཆོས་ངོ་སྤྲོད་བྱས་ནས་ཆོས་ཉམས་ལེན་ཞིག་བཏང་སྟེ་ངོ་སྤྲོད་བྱས་ནས་འདུག་བྱས་ནས་ཨ་ནི་ལམ་འགྲོ་སྟངས་དེ་འདུག་བྱས་ནས་ད་ག་ཚོད་ཀྱི་རྟོགས་པ་གོང་ནས་གོང་དུ་འགྲོ་ཡ་བྱེད་མཁན་ཡིན་མ་གཏོགས་ལག་པ་ཕྱག་དབང་མགོ་ལ་བཞག་ནས་ཨ་ནི་བྱེད་མཁན་དེ་མིན་ཟེར་ནས་ཨ་ནི་འོ་གསུང་ཆོས་པའི་ག་ཚོད་པའི་གནད་ལ་སྨིན་པ་ཞིག་གནང་བའི་ལོ་རྒྱུས་ཡོད་རེད། བྱས་ཙང་ང་ཡི་ཕར་ཚུར་དེ་ཡིན་ད། གདུགས་སྟེང་ལག་པ་ཁྱེད་རང་ཚོ་མགོ་ལ་བཞག་བྱས། ཨ་ནི་འདི་བས་འོ་ད་བྱིན་རླབས་ཐོབ་སོང་། ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་དབང་རག་སོང་། ད་ཡིན་ན་བས་བྱིན་རླབས་ཐོབ་སོང་ཟེར་ན་ནོར་འཁྲུལ་རེད། རྒྱབ་ཆུང་བ་འདྲ། ཤེས་སོང་ཨ། ད་བཀའ་འགྱུར་བསྟན་འགྱུར་པོ་ཏི་300ཟེར་ཡོད་པ་དེ་ཚོ་བྱས་ཏེ་ཨ་ལོག་རྒྱབ་བྱས་ག་ཚོད་ཐུབ་ཐུབ་ཨ་ལོག་རྒྱབ་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་དྲང་གནས་ང་ཆ་བཞག་ནས། ད་འདས་པའི་ལོ་ཧ་ལམ་50་60ཕྱིན་ཤག་ཅིག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས། འོ་ད་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་བསམ་བློ་བཏང་ནས་བསམ་བློ་བཏང་པའི་ལག་རྗེས་ལ་དེ་རིང་ཁ་སང་ཕལ་ཆེར་ངའི་རྒྱུད་ལ་ཆགས་སྡང་མངོན་གྱུར་བ་ཧ་ལམ་མེད་པའི་བཟོ་ཞིག་འདུག་དེ་སྟོང་ཉིད་ལྟ་བ་བསམ་བློ་བཏང་བྱུང་སོང་། བྱང་ཆུབ་སེམས་བསམ་བློ་བཏང་བྱུང་སོང་། ལྷ་བསྒོམ་ནས་ལྷ་དྲག་པོ་སྒོམ་གྱི་ཡོད། ལྷ་ཞི་བ་སྒོམ་གྱི་ཡོད། སྔགས་བགྲང་གི་ཡོད་དེ། དེ་འདྲ་ཡོང་མི་འདུག་བ། ཤེས་སོང་བ། སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་བསྒོམས་ནས་དེའི་སེམས་ལ་ཏན་ཏན་འགུལ་སྐྱོད་ཐེབས་འདུག་བྱས་ཙང་ང་རའི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་ཡ་ད་གང་ལྟར་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ཡག་དེ་གལ་ཆེན་པོ་རེད། དེ་ཡོང་བ་ལ་ཡ་ དཔེ་ཆ་ལྟ་དགོས་རེད། སློབ་སྦྱོང་བྱེད་དགོས་རེད་མ་གཏོགས་ད་ག་སེ་སྐྱབས་སུ་མཆི་ཟེར་བ་བྱས་པས་ཡོང་གི་མ་རེད། ཕན་གྱི་མ་རེད། ཤེས་སོང་ཨ། ད་ཡིན་བཀྲ་ཤིས་བདེ་ལེགས། ཨ་ཡ་དེ་ཁྱེད་རང་ཚང་མ་ལ་ཁྱབ་པ་བྱེད་ཨ། བྱིན་ཅན་བྱེད། གསོལ་འདེབས་བྱེད། ཁྱེད་རང་ཚང་མ་ལ་མ་ཁྱབ་པ་བྱེད།